ངོ་ན་གི་ཚེ་རིང་། ཚེ་རིང་། ཨ་མིར་ཁཱན། ག་རེ། ཨ་མིར་ཁཱན། ཨ་མིར་ཁཱན། ད་མ་ང་ཚོ་སྒོར་གཞས་ལ་པར་རྒྱག་འགྲོ་བསྡད་ཡོད་ར། འཛམ་གླིང་འདི་བ་འགྲོ་བསྡད་ཤག་པར་རྒྱག་ཁོང་ཚོ་ཚང་མ་སྒོར་གཞས་འཁྲབ་པ་ལ་ཡིན། ཁྱོད་རང་ཡང་པར་ཡག་པོ་ཞིག་རྒྱབ་ར། འཛམ་གླིང་ལ་བསྟན་ད་ཡོད་རེད། ད་ཁ་ལག་མེད་ལབ་ན་ཡིད་ཆེས་མི་འདུག་མི་འཛམ་གླིང་མི་ཚང་མ་སྐྱིད་པོ་བཟོ་འདུག་ར་སོང་མ་ར། ང་མཚན་ཆུ་ཚོད་3་པ་བར་དུ་ཉལ་གྱི་མེད་དང་། རེད་རེད་རེད། ཁྱོད་གཉིད་འཕྲོ་བཏང་ར། གཉིད་འཕྲོ་བཏང་ར། བི་ཌིའོ་གཉིད་ཁུག་ས་གཉིད་མ་ཁུག་ཁ་ཤས་སུ་སུ་མ་དེ་བ། མ་རེད་མ་རེད། ང་ཚོ་གི་ཡོད། ང་ཚོ་གི་ཡོད་དེ། མ་རེད། ཀཊ་ཀཊ། ད་ངས་སྐད་ཆ་སི་རི་སི་རི་སི་ལབ་ཡིན་འདུག་ལ། ལ་ལ། བི་སི་ལར་གྱི་ག་ལ་ཡོད་འདུག་ལབ་ན་རྒྱུ་མཚན། བི་སི་ལར་གྱི་ག་ལ་ཡོད་འདུག་ས། བིའུ་དེ་ལ་འདུག་ལ་ཟེར་ར། སབ་སི་ཀ་རའི་བར་མཐོང་ཡ་མི་འདུག་ཟེར་བ་ནི་མ། ཁྱོད་ཚོ་ཡང་པེ་ཤ་ཡོད་ཟེར་བ་ར་ཟ་ཡོད་འདུག་ཡོད་མང་བཟོ་ཡོད་ལས། ང་ད་ཁ་ལག་འདང་གི་འདུག་ལས་གཅིག་ལ་ད། ད་ཁ་ལག་མེད་ལབ་ན་ཡིད་ཆེས་མི་འདུག་པེ་ཤ་ཡོད་བཟོ་གི་འདུག་ལས། ཁང་བཟོ་བཟོ་ཁ་ལག་དེ་འདང་གི་འདུག་ལས། ཁ་ལག་སྤྲད་དགོས་མི་འདུག་འདི་གང་གོ་སྐད་ཐང་ཅིག་གོ་ཞུ་བུ་མོ་ཁ་ཤས་ཀྱིས་ལས་འདུག་ས། ཕ་མ་ཚོས་ལས་ཀྱང་། ང་ཚོ་ཕྲུ་གུ་རྟག་པར་ང་ཚོ་ཞུ་ཁོ་ཚོས་ཞུ་བྱེད་ཞུ་བྱེད་བྱེད། ཡ་སྤུ་གུ་ཕྲུ་གུ་ལ་གླ་ཆ་སྤྲད་དགོས་པེ་ཤ་སྤྲད་དགོས་ཟེར་ཀྱང་། ང་ཚོ་ཕྲུ་གུ་ལ་པེ་ཤ་སྤྲད་དགོས། ནང་ལོགས་ལ་ནང་ལོགས་ལ་ཕྲག་དང་སི་ལིབ་རང་ཞིག་ལ་པེ་ཤ་སྤྲད་དགོས། ཨོ་ཀེ། ཕྲག་དོག་ཕྲག་དོག་ཡོད་ས། What the heck ར། མ་རེད། ང་ཚོ་གི་བི་ཌིའོ་བཟོས་ཏེ་ཁོ་ཚོ་ལ་པེ་ཤ་སྤྲད་དགོས་དང་ང་ཚོ་ལ་པེ་ཤ་རག་དགོས་དེ་འདི་ཆེད་དུ་བཟོ་གི་ཡོད་མ་རེད། རག་ཡ། ང་ཚོ་གི་བི་ཌིའོ་དེ་ག་རེ་ཆེད་དུ་བཟོ་གི་ཡོད་ལབ་ན། ཁོ་ཚོ་གི་ཞབས་བྲོ་ཡག་པོ་འཁྲབ་ཀྱི་འདུག་ན་ཡག་པོ་འཁྲབ་པ་ལ་བརྟེན་ནས་ཕྲུ་གུ་མང་པོ་ཅིག་དེ་ཨིན་སི་པ་ཡར་བྱ་གི་འདུག་བ། ཨིན་སི་པ་ཡར་གཅིག་པུ་མ་རེད། ཆོས་པ་ལ་ མིག་དཔེ་ལྟ་ཡ་ཆེད་དུ། མིག་དཔེ་ལྟ་ཡ། མིག་དཔེ་ཡ་ལྟ་བུ་འདི་ལྟ་ཡ། ཨ་ནི་ཕར་སོ་ཤ་ལའི་ཛི་བྱ་གི་རེད། བོད་པ་གཉིས་ནས་ག་རེ་ལབ་ན། གཉིས་ནས་ག་རེ་ལབ་ན། གཉིས་ནས་ཊོ་རོན་ཊོ་སྒོར་གཞས་དེ། ཊོ་རོན་ཊོ་དེ་ ཊོ་རོན་ཊོ་སྒོར་གཞས་དེ་གཉིས་ནས་སྐད་གྲགས་ཆེན་པོ། ད་ཁོང་ཚོ་ད་ག་ལ་ངས་ད་ཡུ་ཊུབ་པ་རྙིང་པ་ཚོ་གི་ད་ག་རེ་ཡིན་ད་ག་ལ་ཡ་དེ་ཞིག་བཀྱག་བཞག་ཡོད་ར། མི་ཚང་མ་ཡ་ལྟ་ཡི་ར། དེ་ལ་ལྟ་ནས་མི་མང་པོ་ཅིག་ད་ཡར་རྒྱས་བཏང་ཡ་དང་སེམས་ཤུགས་དེ་ལ་ལྟ་བྱས་དབྱིངས་འཕར་ཡ་འགྲོ་དང་། འོ་དེ་ཡི་ད་ཅི་ང་ཚོ་ཡི་བླུག་གོ་ར། མི་ལ་སྟོན་གོ་ར། ཁོང་ཚོ་སྒོར་གཞས་འཁྲབ་གོ་རེད། ང་ཚོ་ཡི་སྟོན་གོ་རེད། གཅིག་པ་རེད། ང་ཚོ་ཚང་མ་གཅིག་པ་རེད། ཕེ་མི་ལི་ར་གཅིག་ད་ཊོ་རོན་ཊོ་གི་ཆེད་དུ་ད་ས་ཆ་ག་བ་ག་སར་སྒོར་གཞས་ཞིག་དར་འདུག་ད། ཊོ་རོན་ཊོ་ཅི་ནི་ད་ར་རང་པོ་ཆེ་ནས་སྒོར་གཞས་ནག་པོ་ཡོད་མ་མེད། ནག་པོ་སྒོར་གཞས་མེད་བ། ནག་པོ་ཆེ་ད་ས་ཊོ་རོན་ཊོ་ནི་རེད་ད། དེང་སང་ད་ག་ན་ང་ཚོ་ཡུ་ཊུབ་ཀྱི་བི་ཌིའོ་ད་ཡིན་པ་བྱེད། རིལ་སི་ལ་ད་ནི་མི་ག་ཚོད་ཨིན་སི་པ་ཡར་ཆགས་ཡོད་རེད་བ། ཡ། འདི་ང་ཚོ་པོ་ཟི་ཊིབ་པོ་ཟི་ཊིབ་ཨིམ་པེག་བཞག་ཡོད་རེད་ཡོད་རེད། ར་བསམ་ཡག་པོ་འདུག་ན་ཟིན་ད། ད་ང་ཚོ་འདི་སོ་སོ་འཇོན་ག་མ་འདྲི་བྱེད་ཀྱི་འགྲོ་མ་རེད་ད། བཊ་འོན་ཀྱང་། ཡིན་ད་ང་ཚོ་གི་དམིགས་ཡུལ་ད་འདི་རེད། འདི་ནས་དམངས་ཀྱི་བསམ་བློ་བཏང་སྟངས་འདི་ཡ་དེ་མ་འདྲ་བ་ཡོད་ས་ར། ད་ཡང་འདི་ཁག་པོ་མི་ཚང་མ་ལ་སབ་ཇེག་ཊིབ་པར་སེབ་ཤན་འདྲ་མི་འདྲ་ཡོད་ར། ཁྱོད་ཡོ་མི་ད་འདི་མི་ཚང་མ་ག་ཅིག་སྐད་ཆ་ཉན་ན་ཉན་ཆོག་གོ་མེད་ར། ཁྱོད་ཡོ་མི་སོ་སོ་ལས་ཀ་བྱེད་དགོས་ཅི། ཁྱོད་རང་ཡོ་གོལ་ཡག་པོ་དེ་ཁྱེར། ང་ཚོ་ངས་ལབ་ཡ། ང་ཚོ་ཡུ་ཊུབ་པར་ད་ངེད་ཀྱི་བསམ་བློ་ང་རང་གི་བསམ་ཚུལ་རེད་ད། ཁྱོད་ཀྱི་མི་འཛམ་གླིང་མི་ཚང་མ་སྐྱིད་པོ་བཟོ་ཐུབ་རེད་སོང་མ་ར། ཚང་མ་ཁྱོད་འདོད་པ་ཁེངས་འདོད་པ་ཁེངས་པ་ཞིག་ཁྱོད་ལས་ཀ་བྱེད་ཐུབ་རེད། ཐུབ་མ་རེད། གང་ཐུབ། ཅང་སོང་ཡོད་མ་རེད། Best ག་རེ། Do your best. Best ཞིག་པོ། Best ཁྱོད་རང་ག་རེ་བྱེད་ན་ཁྱོད་ལས་ཀ་ཡ་བེ་སི་ཊི་ཞིག་བྱེད་རོགས། གཞན་པ་who care, who care, ignore man. ལབ་མཁན་ཡོད་རེད། དགའ་མཁན་ཡོད་རེད། མ་དགའ་མཁན་ཡོད་རེད། ཡ་མེད་བཏང་ཡ་རེད། དགའ་མཁན་ཚོ་ཐུགས་རྗེ་ལབ་ཡ་རེད། མ་དགའ་མཁན་ཡ་མེད་བཏང་ཡ་རེད། རེད་རེད་ད་དེ་རེད། ང་ཚོ་ག་རེ་ལབ་ན་ང་ཚོ་ཊོ་རོན་ཊོ་ནང་ལ་ཡུ་ཊུབ་པར་དང་བི་ཌིའོ་བཟོ་མཁན་ཡོད་ར། ལྷག་དཀར་གྱི་བི་ཌིའོ་བཟོ་མཁན། ལྷག་དཀར་ལྷག་དཀར་ལབ་ཡོད། ལྷག་དཀར་གྱི་བི་ཌིའོ་བཟོ་མཁན། ང་ཚོའི་ངོས་ནས་བྱེད་དགོས་དེ་ར། གང་ཐུབ་ཐུབ་ཡག་པོ་བྱེད་དགོས་ར། ཡིན་ན་ཡང་ང་ཚོ་ག་རེ་ལབ་ན་སྐབས་རེ་སྐབས་རེ་ཡང་ང་ཚོ་གི་གནས་ཚུལ་གལ་ཆེན་པོ་དེ་འདྲ་ཡོད་ར་ཡ། དེ་ཡང་མི་ལ་གནས་ཚུལ་སྤེལ་ཡ་དེ་ཡང་གལ་ཆེན་པོ་འདུག་གང་ཟེར་ན་མ་ཤེས་མཁན་མང་པོ་འདུག་ཡ། མཁའ་འགྲོ། ཤེས་དེ་གལ་ཆེན་པོ་རེད། དཔེར་ན་ང་ཚོ་ལྷག་དཀར་ལ་ཡོང་ནས་ག་ཚོད་ཀྱི་དཀའ་ལས་རྒྱག་གི་ཡོད། ང་མཚན་ཆུ་ཚོད་3་པ་བར་དུ་ཉལ་གྱི་མེད་དང་། དྲང་པོ་ཤོད། རེད་རེད་རེད། དངོས་གནས་ལས། རེད་དང་དངོས་གནས་ཁོ་རང་ཨེ་ཌིཊ་འདི་ཨེ་ཌིཊ་བྱེད་ལ་དགོས་རེད་དོ། ཨབ་ལོཌ་ཅིག་བྱེད་དགོས་འདུག་ཌའུན་ལོཌ་ཅིག་བྱེད་དགོས། མ་རེད་ངས། Yeah, I know, edit video, yeah. མ་རེད་ངས་ག་ཟེར་ན་སང་ཉིན་སང་ཉིན་མ་རེད་སྤྱི་བཏང་གི་དེ། ཁྱེད་ཡོ། འདི་ཅི་ཟེར་ང་ཚོ་མཚན་ཆུ་གཉིས་པ་ཆགས་ལྟ་ར་ཁོ་ང་ལ་ཊེག་བྱེད་ལྟ་ཏོ་སྐར་མ་2་ཟིན་པ་ལ། ཁོ་ཉལ་ཧ་གོ་ཡོད་ཁོ་ཉལ་མི་འདུག་ལ་ན་གོ་ཡོད། ཉལ་མེད་ལ་ཟེར་ར། ཉལ་མེད། ཚུ་གཉིས་པ་གསུམ་པ་བར་དུ་ཁྱོད་དུས་ཚོད་འཕྲོ་བརླག་འགྲོ་བ་ཤེས་ཤོག་ར། ལྷག་དཀར་ལྷག་དཀར་ལ་ཅིག་སླེབས་དགོས་ར་ངས་མར་མེད་དུས་ཚོད་འཕྲོ་བརླག་འགྲོ་གི་འདུག་ལབ་ཀྱི་མེད། ཨ་ནི། དེ་ག་རེ། སྤྲོ་བ་རག་ནས། དེ་ག་རེ་ལབ་ཡོད་ལབ་ན། སྤྲོ་བ་ཁ་ཤས་བཏང་རེད། ཁྱོད་སྤྲོ་བ་ཁ་ཤས་བཏང་རེད། ཁ་ཤས་བཏང་རེད། ཡག་ག་ཆུན་བཏང་རོགས། དེ་ཡག་གི་ཆེད་དུ། ཁྱོད་གཉིས་སྤྲོ་བ་བཏང་ར། གཉིས་སྤྲོ་བ་བཏང་རོགས་ཡ། But guys. འཕྲོ་བརླག་བཏང་སྟངས་ལ་འཕྲོ་བརླག་བཏང་ཆོག་དེ་ཡག་ག་ཆུན་བཏང་ར། མ་རེད། འདི་ཡང་ང་ཚོ་གི་བི་ཌིའོ། གཉིས་ཁུ་ས་གཉིས་མ་ཁུ་ཁ་ཤས་སི་སི་མ་དེ། མ་རེད་མ་རེད། ང་ཚོ་གི་ཡོད། ང་ཚོ་གི་ཡོད་དེ། མ་རེད། Yes. ང་ཚོ་གི་ཡོད་བི་ཌིའོ་བཟོས་རོ། Yeah. བི་ཌིའོ་བཟོས་ནས། ད་ལྟ་བི་ཌིའོ་རྒྱབ་ཟ་ཆུག་ཆུག་བཏང་གི་ཡོད་འགྲོ། མི་མང་གིས་ཡང་ཁ་ཤས་ཚོར་གི་འདུག་ཁ་ཤས་ཚོར་གི་འདུག་འོ་དེ་ཅི་ནི་ངས་ལས་ཀྱི་མ་ཚོར། ཀླུ་མོ་སོགས་འགྲོ་ཡ། ཀྱེ་ལ། ཁྱེད་དེ་རིང་བི་ཌིའོ་རྒྱག་ས་ཟ་བ་ལ་ར། ཁྱེད་དེ་བློས་མི་ཐོག་འགྲོ་ཡ། དེ་ཤིང་ཏོག་ལོ་མ་བརྐོ་ནས་ཡོང་། ཤིང་ཏོག་ལོ་མ་བརྐོ་ཅིག་ཡར་ལ་འགྲོ་ཡ། ལེན་འགྲོ་ཡོད་བསམ་གི་སོང་། དེ་ད་ཤིང་ལོ་མ་ཡིན་ན་ཡ་དེ་ད། བརྐོ་ས། སྐོར་ད་ཨོ་ཀེ། སྐོར་ཡ། དེ་ཀོ་ས་ད་དེ་གི་སྒོར་གཞས་བི་ཌིའོ་རྒྱབ་ད་ཡ་ཡ་ཡ། ཨེ་འདི་ཡོད་མ་རེད། ཨེ་འདི་མ་རག་ཡ། བྱས་ཙང་ངས་འོ་དེ་ལབ་ཀྱི་ཡོད། སྒོར་འགྲོ་ལ་ན་ཆུ་ཚོད་3། མཚན་ཆུ་ཚོད་3པ་4པ་བར་དུ་གཉིད་ཁུག་མི་ལེགས་དོ། མ་རེད་འདི། ང་ཆུ་ཚོད་3པ་སོ་དེ་ཡོད་འགྲོ་རེད། ག་ཅི་ལབ་ན་ང་ཚོ་སང་ཉིན་གནངས་ཉིན་གྱི་ལས་ཀ་ཅིག་ཡོད་ར། ང་ཚོ་སོ་སོ་གི་སེམས་ཤུགས་བྱས་ནས་བི་ཌིའོ་བཟོས། ང་སྤྱིར་བཏང་གི་སང་ཉིན་གནངས་ཉིན་ལས་ཀ་བྱ་ཡ་དེ་དགའ་བོ་མེད། ག་ཅི་སང་ཉིན་དེ་ཡང་ལས་ཀ་གཞན་པ་ཆགས་འགྲོ་གི་འདུག་སང་ཉིན་གནངས་ཉིན་ལས་ཀ་གཞན་པ་གཞན་པ་དོན་འགྲུབ་དུས་ཨ་ནི་ཚང་མ་བཙག་འཐུ་རྒྱག་བཞག་འདུག་འོ་དེ་བཞིན་ངས་ང་ལྷག་དཀར་རང་ལ་ངས་ག་རེ་བཟོས་ན་བཟོས་ནས་བླུགས་བཞག་ཡོད། ཁོ་ད་ཁོ་འཛུལ་ན་འཛུལ་མ་འཛུལ་ན་མ་འཛུལ་བཞིན་ཡོད། ཁོ་ད་དངོས་གནས་ངས་ཡག་པོ་མཐོང་གི་ཡོད། ད་ག་ལ་ཁོ་ལྷག་དཀར་འགོ་བཙུགས་པ་སི་ཊར་ཊིང་ཁོ་ན་འདི་ཡོད་ད། Yes sir. ཁོ་ལ་མེད་ད། ཁོ་ཁ་ཤ་ད་ར། ཁོ་ཨ་མིར་ཁཱན་རེད་ཤག་ང་ས། ཨ་མིར་ཁཱན་རེད། ཏག་ཏག་ཁོ་རང་ཊའི་མིང་། ཨ་མིར་ཁཱན་རེད། 6 left 9 ཏག་ཏག་ལོག་རེད། ཝན་མིན་ཊི་ཨར་ལི། ཊའི་མིང་ན་ང་ཐེངས་མ་རེད་ཕྱི་ཊའི་མ་ཏག་ཏག་དེ་རེད་ཁོ། མ་རེད། ང་ག་རེ་ལབ་ན་ངས་ཡོད། ངས་ལྷག་དཀར་བི་ཌིའོ་བཟོས་ཏེ་ང་རང་སོ་སོ་གི་ཁ་ལོ། སོ་སོ་དང་དུ་ལ་ནི་འགན་འདྲ་བོ་བརྩི་གི་ཡོད་ང་རང་། ང་རང་ལས་ཀ་འགན་ལས་འགན། འགན་ལེན་འགན་ལེན་འགན་ལེན། སོ་སོ་རེ་སི་པོན་སི་བི་ལི་ཊི། སོ་སོ་གི་ལས་འགན་འདྲ་བོ་བརྩི་གི་ཡོད་ང་རང་ཡོད། ཨོ་ཁེ། ང་རང་ལས་འགན་ཅིག་འཁྱེར་ཚར་ན་ར། ལས་ཀ་འདི་ཆ་ཚང་སྤུས་དག་པོ་མ་བྱས་ན་ང་སྐྱིད་པོ་ཆེ་བྱུང་མི་འོང་རེད། དྲང་པོ་ཞུ། ང་རང་མི་འདི་རེད་ཞི་བ་ཁོ་རང་། ཨེ་འགྲོ་ག་འདྲ་ཆགས། རྒན་འགྲོ་ག་འདྲ་ཆགས། ད་པོ་ཌི་ཁ་སི་ཊི་དེ་ལ་ཡོད། ཐམ་ནེལ་ཡིན་གཅིག་མིན་གཅིག་ཁོ་ཤར་རོ། དེ་བོར་གང་ལ། ཡ། ཐམ་ནེལ། ང་ཡིན་ད་སུ་དེ་ལ་ཤང་འདི་ཟེར་ཅིག་མན་ཀྱི་མ་ཀྱི་མ་དེ་ཁོ་ཤར་ལོ། མ་ད། ད་ཀོན་ཊོ་ཝར་སི་གེ་ཤེས་ད། དེ་ནས་ནས། མ་རེད། ཨེ་འདྲ་ཟེར་ཡ་ང་ཚོ་ལྷག་དཀར་གྱི་བི་ཌིའོ་བཟོས་དེ་ཡ། མ་རེད། Why do you guys think it's so important? Some people, Why is guys you think so important? Why is so important? Some people thinking ང་ཚོ་ད་ལྟ་སྐད་ཆ་བཤད་ང་ཚོ་ལ་ཁེ་ཕན་ཞུ་ཅིག་ཡོད། ཁེ་ཕན་ཡོད། ཁེ་ཕན་ང་ཚོ་གཞན་པ་གཞན་ལ་བསམ་བཏང་ནས་བཟོ་གི་ཡོད་དེ་ཧ་གོ་མི་འདུག་དེ་ཧ་གོ་ཡ་གལ་ཆེན་པོ་འདུག་ལབ་བ། ང་ཚོ་གི་སོ་སོ་རང་དོན་བསམ་བཟང་དོན་གཅིག་པུ་ལ་བསམ་མ་བཏང་ཅིག་ཡོད། གཞན་ལ་ཡང་བསམ་བློ་བཏང་ནས་ད་ཝོ་ལན་ཊི་རི་འགྲོ་ལས་ཀ་བྱེད་དགོས་ར། འོ་དེ་ཧ་གོ་མི་འདུག་ལབ་བ་མི་ཁ་ཤས་ཤིག་ང་ཚོ་གོང་ས་མཆོག་གིས་གསུང་ཡ་ཅིག་ཡོད་ར། གཞན་ལ་ཕན་པ་བྱས་ན་རང་དོན་ཞོར་ལ་འགྲུབ་ལབ་ཡ་ཅིག་ཡོད་རེད། ཡིན་ནའི་ང་ཚོ་གིས་བྱས་དེ་ག་རེད། མ་འོངས་པ་ང་ཚོ་སྤྱི་ཚོགས་ནང་ལོགས་ལ་ཕན་ཡ་གཙོ་བོ་བྱས་ནས་ལས་ཀ་བྱེད་དགོས་རེད། ང་ཚོ་གིས་ཚུར་པེ་ཤ་ལེན་ལས་ན་ང་ཚོ་ད་པེ་ཤ་ད་མཐོང་ཡ་ཁོ་རང་ཡོད་མ་རེད། དྲང་པོ་བཤད་ན་རེད་བ། Yes. དེ་ང་ཚོ་ལས་དུས་ཚོད་བཏང་པ་ནང་བཞིན་ད་གཅིག་ཀྱང་མ་རེད། དྲང་པོ་བཤད་ན་རེད་བ། ང་ཚོ་དུས་ཚོད་བཏང་བ་ནང་བཞིན་གཅིག་གཞན་པ་ལ་དེ་ཕོར་སི་ཡོད་ར། གཞན་པ་ལ་གཞན་པ་ལ་བེད་སྤྱོད་བྱས་ན་དེ་ལས་ལྷག་པ་བཟོ་ཡ་ཡོད་ར། དྲང་པོ་བཤད་ན། བཟོ་ཡ་ཡོད། Of course. ངས་ལ་སྒེར་ཆ་ལ་ཨིན་ཝེསི་མེན་ཊི་བྱེད་དགོས། ལེན་སི་ཉོ་དགོས། ལེན་སི་གཅིག་ལ་ན་1500 1200 མི་ནི་མམ། ཁོ་ཅིག་ལེན་སི་ང་ཚོ་ལེན་སི་བཞི་ཡོད་རུང་། སོ་ཁྱོད། ཁྱོད་ལེན་སི་བཞི་ཡོད། 18mm, 35mm, 50mm, 85mm, even that's the ཨ་ནི་འདི་གཞན་པ་གཞན་པ་ནི་70 to 300 ཞིག་འདི་ད་ཕལ་ཆེར་མེད་ང་ད། སོ་ལེན་སི་ད། ང་ཚོ་ལེན་སི་ར་ན་ཡང་6000 7000 འགྲོ་ས་རེད་མི་ནི་མམ། Okay, for me. ང་ད་ཉམ་ཐག་ཡིན་ཡོད། ཉམ་ཐག་ད་ངས་ཉམ་ཐག་ཡིན། མ་ད་མི་ཚེ་ཞུ་སོ་ས་ན་སོ་ད། But ཁོ he's consistent. ཁོ like he post active guy, you know, post བྱེད་ད། But like lens ད like you know we not showing off. But འོན་ཏེ because of this ང་ཚོ་ཀོ་ལི་ཊི་འདི་ཏག་ཏག་འགྲོ་ཡག་པོ་ལས་འགྲོ་ཡ། ད་ངས་ཡག་པོ་སྟོན་ཞིག་འདུག་རེད། ཡག་པོ་སྟོན་དགོས་ར། གཅིག་བཟོས་ན་ཀོ་ལི་ཊི་ཀོ་ལི་ཊི་ཀོ་ལི་ཊི་ཡག་པོ། ངས་གཅིག་ལབ་གས། མི་ལ་ཡག་པོ་ད་ཕོན་སྟོན་ཞིག་འདུག་ལེ་ལོ་ད་ཛུམ་བྱེད་ནམ་བྱེད་ད། ད་ང་ཚོ་ལ་པ་རའིམ་ལེན་སི་བེད་སྤྱོད་བཏང་དགོས་ར། མཚམས་མཚམས་སྒོར་གཞས་མི་ཚང་མ་འགྲམ་འགྲམ་ནི་ད། ད་85mm མཉམ་ན་ག་མི་ཁོང་ངོ་གཅིག་པོ་མཐོང་འདུག་ག་སྐྱབས་ཐུབ་གོ་མི་འདུག་གཅིག་པོ་འདུག་ཡ། ཝའིཌ་ཨེང་གལ་བེད་སྤྱོད་བཏང་ཆོག 18mm བེད་སྤྱོད་བཏང་། འདི་མི་ཚང་མ་ཐེ་དོ། ད་ཡང་ད་ཐག་རྒྱང་དྲགས་ན་ཡང་ཅན་ཅི་ཡང་35བྱ་ཡ་ཞོག་འོ་འགྲོ་ཅན་ཅི་ཡོད་གི། འདི་ཅི་ང་ཛོ་ལ་ད་ཁ་དེ་པི་དེ་མཐོང་མ་ཟ་ཁ་པི་འདི་ག་རེ། དང་ཆེ་ཁྱོད་ཚོ་ངའི་སེམས་འདི་ནས་ཀྱི་ཆེ་ཁྱོད་ཚོ་གསུམ་ཁྱོད་ཚོ་ཚང་མ་ལ་ཡ་ཐུགས་རྗེ་གནང་ལབ་ཡ་ད་ངའི་ཚང་མ་ཚབ་ཞིག་ཐུགས་རྗེ་གནང་ལབ་ཡ་དུ་སོང་དེ་ནས་མང་བ་ད་དེ་ལས་ཡོད་མ་རེད། ཨོ་ཀེ། མར་མར་སོ་སོའི་པེ་ཤེན་སི་རང་རེད། མ་ད་འདོད་པ་བརྗོད། ཁྱོད་ཚོ་ད་ང་འགྲོ་བའི་ཕྱིན་ད་ཕོ་ནས་རྒྱག་གོ་ར་དུམ་དེ་འོ་རེད། ང་འགྲོ་བའི་ཕྱིན་ན་ཁྱོད་ཚོ་འགྲོ་བའི་ཕྱིན་ན། Samsung S25 གར་པེ་ཆི། Ultra with DJI mic. DJI mic use ད། Samsung quality ཧ་ལས་པོ་འདུག 60p 4K 4K 60p ག་དེ་ཁོ་སར་བྱེད་ད། ཡ། 60p ང་ག་མེད། མི་ཚང་མ་སློ་མོ་ཞིག་མཐོང་ཡ་ཆོག་གཞན་པ་སུ་མུ་མཐོང་ཡ་ཆོག་ཇེར་ཁོ་60ག་ད་ང་པའི་60གི་ཇེ་ལ་ང་ཁོའི་ག་ནས་ང་ག་ཁ་ང་ཡ་མ་དེ་ཕོ་དེ་ཀེམ་ར་ནི་4K་60ཀེམ་ར་སོང་ད་ཇེ་ནི་ཡུ་ཊུབ་སྟོན་ར་ཡུ་ཊུབ་ག་སྐྱོ་རོ་ཆགས་འདུག་ཝའི་ཕའི་གི་ཐེངས་དེ། ངས་ཁྱོད་ཚོ་ལ་ཁྱོད་ཚོ་ཡ་ངས་རྫུན་མ་ལ་མེད་ད་ང་། ང་ད་དེ་དུས་ཚོད་དང་མི་འདུག་ཡ་རང་མོ་ཆེ་དེ་ལེཊ་བླུག་ཡོད་ར་རང་མོ་ཆེ་ལེ་བ་དང་བ་ཡ་ར་འགྲོ་ཐ་ར་ངོ་ཡ་ཡ་ཆུ་ཚོད་1བཏང་བ་ཡ་ར་ཆུ་ཚོད་2་ཆུ་ཚོད་2་3་ད་འཕྲོ་འགྲོ་འདུག་ར་མ་ཆུ་ཚོད་1 མ་ལེ་ར་མ་ལེ་ར་ཨེ་འདིར་བཤད། ཊོ་པིག་ཅིག་བསྒྱུར་དང་། མ་ལེ་ར་ཚང་མ་བཤད་ད་ཊོ་པིག་ཅིག་མ་ད། ང་ད་ངེད་ཀྱི་ཁ་ལག་འོ་རེད། ཁྱོད་ཚོ་འགྲོ་སོང་གཏོང་ན་འདི་བཏང་རེད། མ་རེད་མ་རེད། འགྲོ་སོང་ལ་གཅིག་པུ་མ་ལྟ་བ་བྱས་རོ། ང་ཚོ་ཁེ་བཟང་གང་ཟེར་གས། ཁེ་བཟང་ང་ཚོ་ལན་ཚོ་ཀེམ་ར་བེད་སྤྱོད་བཏང་བ་འགྲོ་སོང་བཏང་བ་རེད། ང་ཚོ་ཡང་འགྲོ་མོ་བར་ཚེ་ག་རེ་ལེ་ཚ། ཁྱོད་ཚོ་ཁེ་བཟང་མ་རེད། ཁྱོད་ཚོ་ཡང་ལན་ཟེར་བཏང་མོ་ཐ་ག་མ་འདྲ་བ་རེད་ཡ་འགྲོ་མ་པེ་ཊྲོལ། ཁྱོད་ཚོ་ཡང་ཁྱོད་ཚོ་འདི་འགྲོ་སོང་ཆེན་པོ་ལ་མ་ལྟ་འགྲོ་སོང་ཆེན་པོ་ལ་མ་ལྟ་གཞན་ལ་ད་ཡག་པོ་ཅིག་ངེད་ཀྱི་བླུག་རྒྱུ་འདི་ཡག་པོ་ཅིག་བླུག་གིན་ཡིན་ལབ་ནས་ཀུན་སློང་འདི་འཁྱེར་བ་ཙམ་གྱིས་ཁྱོད་དགེ་བ་རེད་ད། ཡང་ཚོ་གྱ་བ་ད་བསགས་དོ་སོང་ང་ དགེ་བ་རེད་ད་དངོས་གནས་རེད་ད་དགེ་བ་རེད་ད། ང་ཚོ་ཧ་གོ་མི་ད་གྱ་བ་བསགས་དོ་མི་མང་པོ་ག་དོ་རེད། མི་མང་པོ་མི་མ་གན་མ་གན་རང་ད་ད་དགེ་བ་བཏང་ཡ་མ་མ་གན་ན་བྱས་ཡ་མ་རེད། ལོ་གསར་བཏང་ཡ་མི་ཚང་བཏང་ཡ། མ་གན་ཚོ་ད་ཡ་མེད་བཏང་ཡ་རེད་རོ། ད་ཨ་དང་པོ་སྒོར་གཞས་ཁོ་ར་གཅིག་པོ་ལ་མ་གན་ག་ཚོད་འགྲོ་དེ་རྒྱ་མི་ག་ཞིག་རྒྱ་མི་ག་ཞིག་གཞས་རེད་ལས་འགྲོ་ཐང་མང་པོ་ད་མ་ཤེས་འོ། ད་དེ་ཊོ་པིག་ཤན་ཆང་ཚ་བ་མེད་བྱས་ཡ་མ་རེད་མ་གན་ད་ད་ཁྱོད་གོ་ན་ཡ་རེད། ཡ་མེད་བཏང་འདི་ཚོ་ཕར་ག་རེ། འདི་ཊོ་པིག་འདི་མ་རུང་ཡ་ཤོག་འདི་ཊོ་པིག་འདི་ཅོ་འདི་གར་བེཇ་རེད་ལེ། རིག་ཨ་ས་ཅོ་ཅི་ནམ་རེད། གར་བེཇ་རེད་ལེ། ཡ་ཡ་ཡ། ག་གེ་ག་ཚོད་འདུག་ཀི་ལོ་བཀྱག་ཡ་རེད་ཡ། མ་ངན་ད་ག་གེ་ག་ཚོད་འདུག་ལྟ་ཡ་རེད་ཡ། ཡ། དེ་ག་གེ་མང་ཡོད་ན་ཁྱོད་ཚོ་འགྲོ་སོང་བཏང་བཏང་དགོས་ཆུ། I appreciate you. ངེད་ཀྱི་ཡ་སྒོར་གཞས་ར་བ་གི་ཚབ་ཞུས་ནས་ཁྱོད་ཚོ་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་ཨ་ལ་ཞེས། Why? Why? I love man, I love སྒོར་གཞས་ར་བ་man. I love སྒོར་གཞས་ར་བ། སྒོར་གཞས་ར་བ་དེ་ཕེ་མི་ལི་འགྲོ་རེད་ད་གི། གཅིག་གཅིག་གཅིག་འདི་ནང་ཨིན་བོལབ་ཏུ་ཅིག་ང་ཚོ་སླེབས་ར་ད། You know? ད་མ་སྒོར་གཞས་གཅིག་པུ་མ་བཤད་ད་ཊོ་པིག་གཞན་པ་བཤད་ད་ཡ། ཊོ་པིག་གཞན་པ་བཤད་ད། ཇོག་ཤོ་ད། གང་ས། ཊོ་པིག་ཅན་ཅིག་སྒོར་གཞས་ར་བ་ནང་ང་ཚོ་བི་ཌིའོ་བཟོས་ས་ཕྱི་ར་ད་སྒོར་གཞས་ནང་ལ། ཅེ་ནལ་དུ་བཟོས་ར་ད་མང་པོ་བི་ཌིའོ་ག་ཚོད་མང་པོ་བླུགས་ཚར་ཉི་མ། མང་པོ་ཡོད་ར་ད། ཨ་ནི། ཨིན་བོལབ་ཆ་ཚར་ར། ཡང་ཅི་ཞིག་མ་ཐོན་མ་ལེ་འདུག་བྱས་ན་ཡང་། ཡང་ཅི་ཞིག་ཁེན་སོ་རུ་ཕེ་ལི་ད། ང་ད་ཡང་ཟླ་བ་བཞི་སོང་ནས་མེད། ཁོ་ད་ཁ་ཡ་མ་ཁོ་ད་ཉིན་གཅིག་ཁ་ཡ་མ་ཡ། ཁྱོད་མ་ལེ་གོ་རི་ཛན་ཡོད་ར་ངས་ཧ་གོ་ཡོད། ང་འདི། ཧ་གོ་ཡོད་ངས། གོང་ས་མཆོག་གིས་ཅོ་ཅོ་གྲོངས་ནས་ར་ཁོ། མི་ཚང་མ་གི་བསམ་བློ་ཁྱེར་སྟངས་ལོགས་ཀ་ལོགས་ཀ་ལོགས་ཀ་ཡོད་རེད། སོ་སོ་ལོགས་ཀ་ཡོད་རེད་ཟེར་རེད་རེད་ར། ཡག་པོ་རེད་ད་དངོས་གནས་ཡག་པོ་རེད། ཁོ་རང་བསམ་བློ་ཁོ་རང་ས་ཆ་ཞིག་ཡོད་ར་ངེད་ཀྱི་ཡ། He is the best man. ཞག་བཞི་བཞི་པའི་བར་དུ་ཁོ་བི་ཌིའོ་བླུགས་ཡོད་མ་རེད་ད། ཞག་བཞི་བཞི་དང་པོ་ཞིག་རེད་མ་རེད་མ་རེད་མ་ཡ། རེད་མ་རེད། ཤར་ཁུག་ཇེམ་ནས་ཧབ་ཏ། རེད་ད་ངས་ཧ་གོ་ངས་ཧ་གོ་ཁོ་རང་གི་བསམ་བློ་བཏང་ན་ལོགས་ཀ་ཡོད་རེད། མི་ཚང་མ་བསམ་བློ་བཏང་ན་ལོགས་ཀ་ལོགས་ཀ་ཡོད་རེད། དེ་ཡང་ད་ན་ཁོས་དེ་སྐད་ཆ་ཚང་མ་ད་ན་དེ་ཁྱོད་ལ་གོ་མ་རེད་ད་ཁོ་གི། པད་མ་ལོག་མ་ཞིག་ལ་བཅུག་པད་མ་ལ་ཡིན་འདུག་ཞིག་ལ། པད་མ་གི་ད་ན་ཁྱོད་ལ་གོ་མ་རེད་ད་ཡང་། ཁྱོད་ནི་མ་བསམ་མ་བྱེད། གང་གང་གང་། ག་རེ། ཁོ་གི་ཡང་པར་སྒོར་གཞས་པར་ཁྱབ་དེ་གང་ལ་ཡང་མ་ཡོང་ཅེ། ང་དེ་རིང་མེད་ཀི། དེ་མ་བསམ་མ་བྱེད་ལེ། བསམ་མ་བྱེད་ད། མ་བསམ་མ་བྱེད། ལ་མེད་ཁ་དེ་ལ་མེད་ད། མ་བསམ་བསམ་སྲིད་ར་ལེ་མ་བསམ་མ་ལེ། ཁོ་གི་ཇེ་ནེ་རལ་ལ་རེད་སྒོར་གཞས་བསམ་ན་བསམ་ང་། ང་ཚོ་སྐྱབས་དེ་གོ་རེད། ང་ཚོ་འགོ་ཚུགས་པ་ཟེར་ཨན་ཌར་སི་ཊེན་ཌིང་ཡོད་རེད་འགོ་ཚུགས་གོ་རེད། ཁྱོད་བེད་ཛམ་བྱ་ཡོད་མ་ར། ང་ཚོ་ཚང་མ་ལ་ལ་ཡོད། ཁོ་གི་ག་ལ་ཡོད་ཁ་ལ་ཡོད་ཧ་གོ། ཀྱི་མ་ལ་ཛམ་བྱ་ན་ཡག་པོ་མི་འདུག་ཨ་ལ་གོ་ར། ང་ཚོ་འདི་ལ་མི་ད་གོང་ས་མཆོག་གི་བྷ་ར་དར་གྲོངས་ནས་འོ་འདི་ལ་མི་ད། སྤྱི་བཏང་ནས། ལེ་སེ་ང་ཅན་ང་ཚོ་ཚང་མ་ཅན་ལ་ཡོད་ར། ཡ། སི་ཊོབ་བྱེད་ད། ཀྱེ་ང་ཚོ་ཨིན་ཊྲོ་ཌིའུ་སི་བྱེད་ཨིན་ཊྲོ་ཌིའུ་སི་བྱེད་མ་སྟེང་མི་ཧ་ཁ་ཤས་ཧ་མ་གོ་ར་ད་ཀྱེ་ང་ཚོ་སི། ཧ་གོ་ཧ་གོ། ཧ་མི་གོ་ར་ཀྱེ། ཁྱོད་ལ་ད་ཧ་གོ་ང་ལ་ཧ་མི་གོ་ར། ཁོ་ཊི་བི་ངས་རེད་བྱ། ངའི་བྷ་ར་དར་ངའི་བྷ་ར་དར་ཊི་བེཊ་ཁ་ས་ཊི་བེཊ་ཝི་སི་ས། ངའི་བྷ་ར་དར་ལྷག་དཀར་བཟང་། ངའི་བྷ་ར་དར་ཨ་ནི་ཊི་བེཊ་ཝི་སི་ལར། ཏིག་སོ་འདི་ལེམ་བོ་གི་ནི་བཏང་གི་འདི། སེ་ག་བཏང་ལེ་ངན་འདི་ངའི་ཁ་ཅིག་ཡོད་ན་མེད་ན་ང་ཚོ་ཊོ་རོན་ཊོ་གི་ཡོད་ན་མེད་ན། སྒོ་ང་ནང་གི་སི་རི། སྒོ་ང་ནང་གི་སི་རི། སི་རི། ཨ་མིར་ཁཱན། ག་རེ། ཨ་མིར་ཁཱན། ཨ་མིར་ཁཱན། ཨ་ནི་འགྲོ་རེད་ད། ཚེ་བརྟན་ཆོས་དབྱིངས། འདི་ལ་དགོངས་དག་ལས་ཡིན་ད་ཡང་ང་ཚོ་སྐད་བཤད་སྟངས་མ་ར་མཐོ། ཡ་མཐོ་བ་དང་དམའ་བ་སྐད་ཆ་བཤད་སྟངས་ཅིག་ཡ་མ་ཨབ་ཌའུན་འགྲོ་ཆགས་ན་དགོངས་འགལ་མེད་པ་བྱས་ལ་བྱོན་ཡིན་ཡང་དགོངས་དག་ལས་ཡིན་ང་ཚོ་སྐད་ཆ་བཤད་ཁྱད་པར་དེ་ནས་མེད་རོ། ང་ད་ཀི་རུ་ཆ་ད་ཡིན་ད་ཡིན་བྲིས་འདུག་ག་མི་གང་བྲིས་འདུག་ཨ། ཀོ་མེན་ཊ་ལྟ་གི་ཡོད་ང་ལྟ་གི་མེད། མེད་ད་ད་ ཀོ་མེན་ཊ་ལྟ་གི་ཚང་མ་ལའིཀ་སྤྲད་ཆ་ཁོ་བི་ཌིའོ་དེ་ལ་གང་གཟིགས་གཟིགས། ལའིཀ་ལའིཀ་ལའིཀ། ཨ་ཡིན་གཅིག་མིན་གཅིག་ལའིཀ་ལའིཀ་སྤྲད་མ་ཤེས་བས་ལའིཀ་དང་ཀོ་མེན་ཊ་སྤྲད་མ་ཤེས་ཀོ་མེན་ཊ། ཀོ་མེན་ཊ་སྤྲད། ད་བོད་ཡིག་བོད་པ་ལ་གང་དུ་ཆ་མཐོང་སོང་གས། བི་ཌིའོ་ལྟ་མཁན་མང་པོ་འདུག་ད། སབ་སི་ཀ་རའིབ་བྱེད་མི་འདུག་ལའིཀ་བྱེད་མི་འདུག་ཨོ་ད་གོ་ བོད་པ་མི་མང་གང་ཟེར་དེ་བི་ཌིའོ་དེ་ཕི་རི་རེད་བསམ་མི་འཇོག་ང་ཚོ་དཀའ་ལས་བརྒྱབ་ནས་བཟོ་དགོས་རེད་ར་མ་ར། ལྟ་གི་འདུག་ཨ། མང་པོ་བི་ཌིའོ་མང་པོ་འདུག་ལའིཀ་སབ་སི་ཀ་རའིབ་བྱེད་ཀྱི་མི་འདུག་ས་ཁ་ཤས་ནས་ལ་ཟེར་ཏེ། འདི་བདེན་པ་རེད་མ་ནི། ཁྱོད་ཚོ་ཡང་བི་ཌིའོ་མང་པོ་བིའུ་ཡ། བིའུ་ག་ཚོད་འདུག་བིའུ་ག་ཚོད་སླེབས་འདུག་མི་བིའུ་5000 6000 3000 ག་ཚོད་སླེབས་ན་མ་རེད་ད། བིའུ། སབ་སི་ཀ་རའིབ་ལའིཀ་ད། བིའུ་5000 ཡོད་འདུག་བིའུ་5000ལ་ཡ། ཆོས་མི་འདུག་ཟེར་ར། བིའུ་5000ཡོད་ན་ཡ་བིའུ་5000ཡོད་ན། སབ་སི་ཀ་རའིབ་ཡིན་གཅིག་མིན་གཅིག་ཡ་དེ་ཞིག་བྱེད་རོགས་བྱེད་ལ་ཟེར་ན་དེ་ཊི་བེཊ་ཝི་སི་ལར་གྱི་ལབ་ཀྱི་འདུག་མི་འདུག་དེ་གྷི་རེཊ་ཕུལ་དེ་མི་འདུག་ད་ཡ། གྷི་རེཊ་ཕུལ་མི་འདུག་ཨི་ཝན་ཡ་ཌན་སར་ཡིན་ན་མིན་ན་སུ་ཡིན་ན་མང་དུ་ཤུགས་ཆེ་རིལ་སི་རོ་བཟོ་དགོས་རེད། ཚིག་ལས་དེ་ཁོ་ཡི་ཁྱེད་ལབ་རྒྱུ་དེ་ཁོ། པྲོ་ཨེག་ཊིབ་མི་འདུག་ཅེས་བྱེད་ཀ་རེད། ཁ་ཆེ་དེ། ཁོ་སྐད་ཆ་ལབ་དེ་ར་ཨ་ནི་ཁོ་གྷི་རེཊ་ཕུལ་ལབ་ཟེར་ཨ་ནི་ཁོ་ཁ་ཁོ་བི་ཡ་སྐད་ཆ་དེ་པ་ཆེ་གྷི་རེཊ་ཕུལ་ལབ་ཟེར། ཨོ་ཁེ། ལུགས་སི་ལེ། མ་རེད། ཀཊ་བྱེད་མ་ཞིག་ཡག་པོ་འགྲིག་མ་ཞིག་ད་ཀཊ་ཀཊ། ད་ངས་སྐད་ཆ་སི་རི་ཡས་ལབ་ཡིན་འདུག་ལ་སི་རི་ཡས་ལབ་ཡིན། མ་རེད་ང་ཚོ་ཡོད། ལ་ལ། ང་ད། བིའུ་དང་སབ་སི་ཀ་རའིབ་ཡིན། ཆོ་ག་རེད་ག་རེད། ཡ། ཡག་པོ་ཅིག་ལས་རེད་ཀོ། སབ་སི་ཀ་རའིབ་བིའུ་དེ་ལ་འདུག་སབ་སི་ཀ་རའིབ་དེ་ལ་འདུག་ཁྱེད་ཁྱེད་ཀོང་བ་གཅིག་འདུག་ཤ་ནི་ཤ་ནི། འདི་ག་རེད་ཕོན་རེད་ད། ད་འདི་པོ་ཀ་སུ་མ་ཟ་ན་ཟུར་མོ། ཁྱེད་ཚོ་གོ་འདུག་ཨ་ལོ། ངས་འདི་ནས་མ་མ་ད་ལ་ཀྱའོ། གང་ལ་ད་ང་ལས་མི་འདི་སྐད་ཆ་འདི་ཡང་འདི་ཡང་འདི་སྐད་ཆ་ཀོན་ཊོ་ཝར་སི་རེད་མ་ལ་མ་ཡག་ད་ད་བིའུ་ལས་འདི། ཨ་ནོ། ཡ་ཧ་གོ་ཡ་ཡ། ཡ། མ་ར་མ་ར། ཁོ་གི་ཁོ་གི་ཡ་ད་ཊོ་པིག་ད་ཊོ་པིག་གཞན་པ་ཅིག་ཊོ་པིག་གཞན་པ་བཟོ། ནོ་ནོ་ནོ་ཊོ་པིག་འདི་ཀམ་པི་ལིཊ་བྱེད་འདི་ཀམ་པི་ལིཊ་བྱོས་ལཱསི་ལཱསི། ཊི་བེཊ་ཝི་སི་ལར་གི་ག་ལ་ཡོད་ལབ་ན་རྒྱུ་མཚན་གཙོ་བོ་དེ་ག་ལ་ཡོད་ན། ཨ་ནི། ཊི་བེཊ་ཝི་སི་ལར་གི་ག་ལ་ཡོད་འདུག་ས། ཊི་བེཊ་ཝི་སི་ལར་གི་ག་ལ་ཡོད་འདུག་ས། བིའུ་དེ་ལ་འདུག་ལ་ཟེར་ར་སབ་སི་ཀ་རའིབ་བར་དེ་མཐོང་ཡ་མི་འདུག་ཟ་བ་ནི་མ། ཀི་ལོ། འདི་ཆང་ས་ཊོ་མེ་ཊོ་གོང་གོང་པར་དུ་ལས་ཤག་འདི་རེད་ད། ཟོ་ལ་མེད་ད། བིའུ་ཡོད། ང་ལ་བིའུ་10000དེ་ནས་ཡོད་ད་ར་སབ་སི་ཀ་རའིབ་ག་ཚོད་ད་སབ་སི་ཀ་རའིབ་12། 12ཀྱི་12། སབ་སི་ཀ་རའིབ་12། བི་ཌིའོ་གཅིག་ལ་བི་ཌིའོ་གཅིག་ལ་ཡིན་འདུག་ད་གེ། ཁོ་ལ་ཡོད་དེ་དངོས་གནས་རེད་ཤག་བདེན་པ་རེད་ཤག 10000 10000ཉུང་ཉུང་རེད་དྲང་མོ་བཤད་ན། མང་པོ་ནི་འདིར་མི་10000ནི་མི་12ཟེར་ནི་10000ལ 10000ལ་ཡོད་ད་ས། གནས་མལ་གཅིག་པོ་རེད་ད་བེ་ཊར་གནས་མལ་གཅིག་པོ་སབ་སི་ཀ་རའིབ་བྱས་ལ། ལྟ་ཐུབ་ཀྱི་རེད་གནས་ལྟ་ཐུབ་ཀྱི་རེད་བིའུ་བྱེད་ཐུབ་ཀྱི་རེད་ད། ར། མཉམ་དུ་ལ་མཉམ་དུ་ལ་ཟུར་དེ་ལ་གནས་མལ་གཅིག་པོ་རེད། ཁ་ཤས་ཊི་བི་ལ་ལྟ་གོ་རེད། ཊི་བི་ལ་ལྟ་གོ་ཊི་བི་ལ་ཁོ་ཚོ་ཨེབ་ཁ་ཤས་དེ་ཨེ་ཀའུན་ཊི་མེད་ནས་ལྟ་ཡོད་ས་རེད་བ། ཨ་ལེ་ལེ་ལེ་ཨོ་ཁེ། མི་ཁ་ཤས་ལས་དེ་ཆགས་གོ་ད་ཨེ་ཀའུན་ཊི་འཛུལ་ལོག་ཨིན་བྱེད་གོ་རེད་ཡ། ཨོ་ཁེ་ཨོ་ཁེ་ཨོ་ཁེ། དེ་ ཡུ་ཊུབ་ཨེ་ཀའུན་ཊི་ཚང་མ་ཡོད། མ་ཁ་ཤས་ལ་མི་འདུག་ཁ་ཤས་ལ་ཡོད་ཚང་མ་རེད། རྒན་པ་ལ་མི་འདུག་མང་ཆེ་བ། ཡུ་ཊུབ་ཊི་བི་བྱས་སར་ཆི་བྱས་འདུག་བ་དེ་ཨེ་ཀའུན་ཊི་མི་འདུག་ཨ་ལེ་དེ་ནས་ཡིན་ན་ཡ། ད་བྱས་ད་འདི་མེད། འདི་ཨེ་ཀོན་ཁ་ཤས་འདི་རེད། 0.1 2 3 4 རེད། རྫོགས་སོང་འདུག A B C རོ་འདི་ད། ID མེད་ཡོད་ཞོ། But why the number, subscriber number, why so important to you guys? Why? No, for me, no, for me, no important, but at least ལབ་པ་རེད་ཡ། སེམས་ཤུགས་འཕར་གི་ར། སེམས་ཤུགས་འཕར་གི་ར། ཨོ། ཁྱོད་ལས་ཀ་བྱེད་དགོས་ར། ཁྱོད་སབ་སི་ཀ་རའིབ་དང་ལའིཀ་འགྲོ་འདི་ཟ་ན། ཨོ་ང་ལ་ལྟ་མཁན་འདུག་ང་ལ་ལའིཀ་བྱེད་མཁན་འདུག་ནེག་སི་ཊའིམ་ཁྱོད་འདི་ལ་ཡག་ག་བྱེད་ཊ་རའི་བྱེད་ར། འོ་འདི་ཁྱད་པར་མ་གཞན་པ་ཡ་ནས་ཁྱད་པར་ཡོད་མ་རེད། འོ་འདི་ད་ལྟའི་ཅིག་ལས་ཀ་ག་རེ། དེ་ཡ་དེ་སེམས་ཤུགས་ཙམ་མ་སེམས་ནས། གལ་སྲིད་ཁྱེད་རང་གི་སབ་སི་ཀ་རའི་བར་མང་པོ་འཕར་བ་ཡིན་ན། སབ་སི་ཀ་རའི་བར་ག་ཚོད་མང་བ་བཏང་ཡོད་ན། ཁྱེད་རང་གི་ཡུ་ཊུབ་གི་ཁྱབ་ཚད་བྱོས་ར། དེ་ཨ་ཡ་དེ་མི་ཁྱབ་ར་མང་བ་བཏང་གི་ར། ཡ་ཡུ་ཊུབ་གི་རེ་པུ་ཊེ་ཤན་ལབ་པ་རེད། ཁོང་ཚོ་གི་ཏིས་ཁྱབ་ར་མང་བ་བཏང་གི་རེད། དེ་ཁྱོད་ལ་ཁྱབ་ཚད་མང་ཡོད་ན། ཁྱོད་ཀ་ཅིག་དེ་མི་གཞན་པ་ལ་ཡུ་ཊུབ་གི་ཁྱབ་ར་མང་པུ་ཤི་པུ་ཤི་པུ་ཤི། རེད་རེད། རེད་རེད། པུ་ཤི་གི་རེད་མང་པུ་ཤི་གི་ཡོད་ར། ང་དྲང་པོ་བཤད། ང་ཡ་ང་དྲང་པོ་བཤད་ཡ། ང་དྲང་པོ་བཤད་ཡུ་ཊུབ་བཟོས་དེ་རེད་མ་བཤད། ཡུ་ཊུབ་ཀ་ཅིག་ནོ་ལེཇ་མེད། ང་ཟི་རོ་ཡིན་དྲང་པོ་བཤད། ནོ་ལེཇ་རྒྱལ་པོ་ཅིག་མེད། ང་དེབ་ཐེར་ཁོ་རང་དེབ་ཐེར་བླུགས་ཡོད་ར། དེབ་ཐེར་བླུགས་བཤད་ཡོད་པ། That's it. For me, མི་ཁ་ཤས they judge by the subscriber count འདི་ལྟ་ཡི་ད། ནི་ཀོན་ཊེན་ཊི་འདི་ལ་ཞུ་འདི། ཀོན་ཊེན་ཊི་ལ་ཞུ་འདི། པེ་ཨེ་ཊེན་ཤན་བྱེད་མི་འདུག་འོ་དེ། ཡ་ཁོ་མི་མང་ཆེ་གང་སུ་གས། ཐམ་ནེལ་རྫིག་པོ་ཡིན་ན། ད་ལྟ་ཡག་པོ་འདུག་བསམ་ལྟ་ཡི་ཞུ། གཅིག་འདི་རེད། ཨ་ནི་སུ་ལ་སབ་སི་ཀ་རའིབ་མང་འདུག་འོ་ན་འདི་གོ་ལ་ཡག་ག་འདུག་བསམ་ལྟ་ཡི་ཞུ། ཡ་འོ་དེ། མི་དེ་མི་དེ་བི་ཌི་ཡོ་སྐྱབས་འདུག་བི་ཌི་ཡོ་སྐྱབས་སྟངས་ཀྱི་སྐྱབས་སྟངས་ཨེང་གལ་ག་ལེ་ཤ། མི་དེ་ག་འདྲས་སྐྱབས་ཤ། མི་ཁ་ཤས་མཉམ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 ་མི་མ་འདུག་ར། མི་ཁ་ཏོ་འདི་ནས་ཤོར་གཅིག་རང་། ཁོ་རང་50་60་དེ་དང་། འདི་ནས་ཡོད་མ་ཨེང་གལ་ཞིག་ལ་ཡོད་མ། ངོ་མ་ངོ་མ་ཟེར། འོ་རང་མ་ཡོང་བ་ང་རང་མ་སྐྱེ་བ་ལ། དེ་སང་། And what's your secret? ང་སི་ཀྲེ་ཊི་མེད་ཡ། ང་སི་ཀྲེ་ཊི་ནང་ཟེར་རེད། སི་ཀྲེ་ཊི་མེད། ཁོ་ལྷག་དཀར་ལི་གཅིག་ནི་ལྷག་དཀར་སོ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 ་འགྲོ་ན་སོ་སོ་ཚོགས་དང་བསོད་ནམས་བསགས་ཡོད་བསམ་གྱི་འདུག་དང་བཤད། ལ་སོ་སོ་རྩ་བའི་བླ་མ་གི་ལྷག་དཀར་ མི་ཁ་ཤས་ཀྱིས་མི་རོ་ང་ལ་འདི་ཕྱིན་འདི་ཕྱིན་རྒྱག་མི་འདུག་ལབ་ན། མི་མ་ད་ཆོག་ཆོག་པའི་དུ་མི་གཞས་འཁྲབ་མ་ཤེས་མཁན་ལ་རྒྱབ་ན། ལྟད་མོ་ལྟ་མཁན་ཚོ་བོ་རིང་ཆགས་ཡོད་བསམ་གྱི་འདུག་ངས་ཡ། ཨོ་ཁེ། ཁ་ཤས་གང་ལ་འདུག་གས། ང་ཚོ་རྒྱག་གི་མི་འདུག་ལབ་ཀྱི་འདུག་ཁྱོད་ཚོ་ཀྱང་བུ་མོ་གཞོན་གཞོན་བུ་མོ་མཛེས་མ་གཅིག་པོ་ལ་སྐད་འདུག་ས། ང་ཚོ་གི་གཞས་འཁྲབ་ང་ཚོ་གཞས་ང་ཚོ་ད་ང་ཚོ་མིག་བཞི་ལྔ་དྲུག་ཏུ་རྒྱབ་ལོགས་མིག་འདུག་ནས་ཡོད་མ་ར། སོ་སོ་མདུན་ལ་སོ་སོ་མདུན་ལ་གཞས་འཁྲབ་མཁན་ཡག་པོ་བྱུང་ན་དེ་ལ་ཡག་པོ་ར། དེ་དུས་ལྟ་ར་ད་ཨོ་ཁེ་དེ་ལ་གཞས་ཞེ་དྲག་ཡག་པོ་འཁྲབ་ཤེས་མི་འདུག་ལ་སྟོན་གི་མ་ར། མི་སུ་ཡིན་ན་ཡི་ཙི་ཡག་ག་ཡི་སྟོན་ཡ་ཐབས་བྱ་ཅིག་ར་ཡ། ད་ཁྱོད་ཡག་པོ་འཁྲབ་ཤེས་མ་ར་ད། ཁ་ཤས་ག་ལ་བར་ང་ཚོ་རྒྱག་གི་མི་འདུག་ལབ་བར་ད་ཁ་ཤས་ཡ། ཡ་མཚམས་མཚམས་ང་ཚོ་ཚང་མ་ད་བི་ཌིའོ་རྒྱག་གོ་ར། མཚམས་མཚམས་ཁྱོད་ལའིན་དེ་ལ་རྒྱག་འདོད་ཡོད་ན། ང་དེ་ལ་རྒྱག་མེད། ང་ཕར་རྒྱག་ག་ན། ཡ་ཡ་ང་ཡ་ང་ཡ་ཅི། ཁྱོད་བི་ཌིའོ་དེ་ཡོད་ར། ཡ་ཡ། མིག་མཐོང་རྒྱག་བྱས་བྱས། ང་ཚོ་ཚོགས་སུ་ཡ་ར་ཚང་མ་ང་ཚང་མ་ད་ཡོད་ད་མཚམས་མཚམས་མ་མཐོང་ན་བྱས་མི་འདུག Basically like ང་ཚོ་ཤི་ཡོད་རེད། ཚང་མ་ཡ། ནི་ཞེ་པ་ཞེ་པ་ཡུ་ཊུབ་ཡོད་ར། Basically like they're in a 360 degree. ཡ། ཁོ་ཚོ་ཨེང་གལ་ཚང་མ་མཐོང་དགོས་རེད། ཡ། ཁྱོད་འདི་ས་ལ་རྒྱབ་ན་ང་ཚོ་ད་མཚམས་མཚམས་ད་མཉམ་དུ་ཁ་ཤས་མཉམ་དུ་དེ་རེད། ཡིན་ན་ཡང་གང་ཐུབ་ཅི་ཐུབ་བྱས་ནས་ད་ཁྱོད་འདི་ས་ལ་རྒྱབ་སྟོན་ན་ཨོ་ད་འདི་ས་ལ་རྒྱག་གིན་འདུག་ཨ། སོ་སོ་གཅིག་པ་རེད། ཚང་མ་གཅིག་པ་འདུ་ཤེས་བྱ་ཡོད། སུ་རྒྱག་གིན་ན་ད་འདི་ས་ལ་རྒྱག་གིན་འདུག་ཨོ་ཁེ་འདི་ཐད་སོང་བསམ། ད་ང་འདི་ས་ལ་རྒྱག་གིན་མི་འདུག་ཨ་བསམ། མཚམས་མཚམས་འདི་སུ་ཡག་པོ་འཁྲབ་གི་འདུག་ལྟ་ར་འདི་ལ་རྒྱབ་གི་ཡོད་ང་། ང་ཡིན་ན་འདྲ་ཞིག་ཡོད་ད་ང་ཡ། ཁོ་ང་ཡང་རྒྱབ་ཀྱི་ར། ཚང་མ་ཚང་མ་གཅིག་པ་རེད། ང་འདུ་ཤེས་སྐོར་ར་རྒྱབ་དེ་རྒྱབ་པ། སྐོར་ར་རྒྱབ་དེ། ཡག་པོ་རེད། ཡག་པོ་རེད། ག་ཚོད་འདུག་མི་མཚམས་མཚམས་ངས་འདིར་གིམ་བལ་རྐྱང་བྱས་ཡོང་ཟེར་གི་མི་འོ་རྒྱབ་མཐོང་བ་ཞིག་འདུག་ཡ། པ་ལག་པ་ནི་འདུག་བསམ་ན་ང་རང་མཉམ་རེ་སེང་ལག་པ་ཆག་ར། ཛ་ལག་པ་ནི་འདུག་ལག་པ་ནི་འདུག་ཟེར། ད་ལྟ་བ་ཆག་ས་ད་ངས་ག་རེ་བསམ་གི་ལབ་པ་རེད། སྒོར་གཞས་ང་ཚོ་སྒོར་གཞས་བླུག་གི་འདུག་སྒོར་གཞས་ལྟ་མཁན་ཚོ་ཡོད། ལྟ་མཁན་ཚོ་ད་བརྒྱ་ཆ་བརྒྱ་ཆ་ཚང་མ་ད་ངས་བརྒྱ་ནས་བརྒྱ་རེད་ལ་ཤེས་ས་མ་རེད། མང་ཆེ་བ་ཅིག་ཁ་ཅིག་རེད། ཁྱོད་ཀྱི་བི་ཌིའོ་ད་སྒོར་གཞས་ཆུ་ཚོད་1་བླུག་ན་རེད་བླུག་ན་ཡོད། སི་ཊར་ཊིང་ནས་ཨེན་ཌ་བར་དུ་ལྟ་མཁན་ཁག་པོ་རེད། སྐར་མ་10་ལྟ་གི་རེད། ཁ་ཅིག་ལ་སི་ཀིབ། སི་ཀིབ་ཡོད་རེད། ལྟ་གི་རེད། ང་ཁ་བ་འདུག་ལ། ང་ཁ་བ་འདུག་ཅིག་ལྟ་གི་རེད། ཨ་ནི་ཁ་ཤས་ཡང་མི་ཁ་ཤས་ཁ་ལྟ་གི་རེད། གཞས་ཁ་བ་ཡག་ག་འདུག་ལྟ་གི་རེད་ཡོ། གཞས་ག་འདི་ཡག་ག་འདུག་ག་ཡག་ག་འདུག་ཨ་ནི་སི་ཀིབ། ཁ་ཤས་ཡང་ནང་ལ་བཏང་ནས་ ནང་ལ་བཏང་ནས་ད་ནང་མི་ད་ང་ཚོ་འགྲོ་ད་འཛོམས་འཛོམས་བྱེད་ད། ནང་མི་འཛོམས་འཛོམས་བྱེད་དུས་ཙམ་པ་མཚམས་མཚམས་ཡང་ཌི་ནར་འགྲོ་ས་ཡང་ཕྱི་ལོགས་ནས་ན་ངོ་ཤེས་པ་འགྲོ་བ་དེ་ལས་འགྲོ་བ་ལས་ནས་ཨ་གཞི་ནས་ད་ཡ་ཆེར་ཚ་ན་ ཚང་མ་ལྟ་ཡ་གཞན་པ་ཡང་ལྟ་དཔེ་ཁག་པོ་རེད། And what do you guys think? གལ་སྲིད་ང་ཚོ་ཕྱི་རྒྱལ་ཡ་བི་ཌིའོ་རྒྱག་ད་ང་ཚོ་རྒྱག་ཡ་མ་རེད། གཞན་པ་ད་བི་ཌིའོ་རྒྱག་ཡོད་ར། ང་ཚོ་ཞུ་ཞིག་ཡག་པོ་རེད་ཞུ་ཞིག་ལབ་འོང་མ་རེད། But like ང་ཚོ་ཞིག་བི་ཌིའོ་རྒྱག་སི་ཊོབ་བྱེད་ད། Okay, ང་ཚོ་ལའིཕ་བི་ཟི་ཆགས་ད་རྐང་བཙུགས་ནས་མ་རེད་ད། Let's say. Okay, how about the situation in Toronto? What do you guys think? ག་རེ་ག་རེ་རུ། བི་ཌིའོ་རྒྱབ་མཁན་ད་སླེབས་ཀྱི་རེད། སྔོན་མ་སྔོན་མ་གཞན་པ་ན་ད་ནམ་རྒྱུན་དེ་ག། But ཁོང་ཚོ་like སི་ཛི་ལན་རྒྱབ་མཁན་ཞིག་ཏོ་ཁ་ཤས་ད་ནམ་རྒྱུན་ཚང་མ་སླེབས་བྱས་ཤི་ད། Okay, ཨོ། ང་ཚོ་མི་འདུག་འགྲོ་བསམ་ས་རེད། རྒྱག་མི་འདུག་ཨ། ངས་ཀྱི་འདི་འདྲའི་སི་ཊར་ཟིན་ད། བི་ཌིའོ་ག་ཌི་མན་ཌི་ལྷག་གི་རེད་ཁོ་རང། ཏིས་ཅིག་ཏིས་ཅིག་ཅམ་དེ་ལྷག་རེད། སྒོར་གཞས་ཅམ་དེ་ལྷག་གི་རེད། གེ་རན་ཊི་ཡིན་གེ་རན་ཊི་དེ་ངས་འདི་ག་ཨིན་ཊྲོ་ཨིན་ཊྲོ། རྒྱབ་ཀྱི་ན་ད་གི་གང་ཡིན། ཨིན་ཊྲོ་བྱས་ཏེ། ཁྱོད་ག་ལ་ལ། མེན་ཨོ་ཌི་ཡོ་ཨོ་ཌི་ཡོ་ཁོ་རང་བླུགས་རེད་ད། སོ་རི། ཁྱོད། ཨ་ཡ། You put the red audio. ཁྱོད་ཀྱིས་ག་ལ་འོ་རེད། ང་ཚོ་ཞིག་གི་རྟགས་ལ་ནི་བི་ཟི་ཆགས་ནས་མཚམས་བཞག་རེད་ལ་གོ་ཤེས་ར། ག་ཆེ་ས། གང་ཆགས་ཀྱི་རེད། གང་ཆགས་ཀྱི་རེད། ག་ཆགས་ཀྱི་རེད་ལ་ར། གང་ཆགས་ས་རེད་ལ། ག་ཆགས་ས་རེད་ལ། ཁྱོད་བསམ་ཚུལ་རེད། བསམ་ཚུལ་ལ་བཤད་ལ་འོ། རའིཊ་རོང་ཡོད་མ་རེད། རིལ་སི་དང་ང་ཚོ། ཨ་ལེ་ང་ཚོ་སོ་ཤལ་མི་ཌི་ཡ་གོ་ག་ཚད་ཡུ་ཊུབ་གཅིག་པུ་མ་ར། ཨིན་སི་ཊ་གྷ་རམ། ཊིག་ཊོག་ཕེ་སི་བུག་ཚང་མ་ལ་ཨེག་ཊིབ་ཡོད་ར། ཏེས་ཏེས་ད་ཨབ་ཌའུན་ཏེས་ཆགས་ཀྱི་རེད་ཡ། ཏེས་ཏེས་ནས་ཆགས་ཀྱི་རེད། ང་རང་བསམ་ཚུལ་ཡིན་ན་གལ་སྲིད་མ་འོངས་པ་ཨེ་འདྲ། ཨར་ཁྱུག་རེད་ད་ཨར་ཁྱུག་ཨེ་འདྲ་ཆགས་པ་ཡིན་ན་ཨེ་འདྲ་ཆགས་པ་ཡིན་ན། འདི་ཆགས། འདི་ཁོ་ཅིག་རེད། ག་ལེ་ག་ལེ་ཕྲུ་གུ་གཞོན་གཞོན་མང་བ་ཡོང་མ་རེད་གོ་ཤེས་ལ། ག་ལེ་ག་ལེ་བརླག་འགྲོ་རེད། དབྱིངས་བརླག་འགྲོ་རེད། ག་ལེ་ག་ལེ་དབྱིངས་བརླག་ ང་ཚོ་ཡི་ཕྱིན་ད་དབྱིངས་འདི་ཕར་བཅུག་གོ་ར་ངོ་ཤེས་ཡ། གང་ཟེར། ཕྲུ་གུ་མང་པོ་ཞིག་གིས་ང་ལ་ཁ་སང་སྐད་ཆ་དྲིས་འདུག་ཁྱེད་ཚོ་བི་ཌིའོ་རྒྱག་སླེབས་ཀྱི་ཡོད་རེད་དོ་རེད་འདུག་སྒོར་གཞས་རྒྱག་སླེབས་ཡོད་རེད། ང་ལ་ཁ་ཤས་སླེབས་འདུག་ཁྱོད་ཤུ་ཅིག་ག་སླེབས་ཡིན་པས་ཟེར་འདུག་སྒོར་གཞས་རྒྱག་སླེབས་ཀྱི་ཡོད་དོ་ལབ་འདུག་རེད་ཁ་ཤས་ཤིག་གང་སོང་ཁོ་ཚོ། Are you coming འགྲོ་སླེབས་འདུག་ཁོ་ཚོ་འདི་རོ། རེད་ཟེར་མཁན་ཞིག་གོ་རེད། ཁོ་ཚོ་ཁ་ཡོད་ལ་ཁོ་ཚོ་འཁྲབ་ག་སླེབས་ཀྱི་ཡོད་རེད། ད་ག་སྨྱོན་པ་འཁྲབ་ག་སླེབས་ཀྱི་ཡོད་མ་རེད། Yeah, they wanna see themselves. ངས་ཅི་ལབ་པ་ཡ། ཁོ་ཚོ་ཕྱུ་པ་གྱོན་གྱོན་ ཁོ་ཚོ་ཕྱུ་པ་གོན་ཡ་ལས་སླ་པོ་མི་འདུག་ད་གེ་ངས་ཚང་མ་ལ་མི་ད། ང་ད་ཉམས་མྱོང་ཅན་མེད། ང་ད་ག་ད་ང་ཉམས་མྱོང་ང་རང་ཉམས་མྱོང་དུ་ནས་གོ་ཤེས་ད་སའིཌ་ལ་ཤུ་པར་སོ་ནལ་ལ་ཤུཊ་བྱས་ཁ་ཤས་ཐེངས་མ་ཁ་ཤས་འགྲོ་ཡིན་ར། ཀྱེ་ལས་སླ་པོ་མི་འདུག་དེ་ཕྱུ་པ་གོན་ཡ་དེ་ང་ད་ཤོག་ཏེ་ འགོར་གི་རེད་ཤེས་མ་ཤེས། ཆུ་ཆ་ག་ས་ཆུ་ཕྱུ་པ་གོན་ཡ་ལས་སླ་པོ་མི་འདུག་དེ་དཀོན་མཆོག་གསུམ། བྱས་ཙང་ཁོ་ཚོ་གི་ཕྱུ་པ་གོན་ཁོ་ཚོ་གི་དཀའ་ལས་ རྒྱན་ཆ་བཏགས། ཁོ་ཚོའི་རྒྱན་ཆ་བཏགས་འདི་དཀའ་ལས་རྒྱག་པ་ནང་བཞིན། ཨ་ནི་ང་ཚོ་གི་ཕར་འགྲོ་ཁོ་ཚོ་ལ་ད་རྒྱབ་སྐྱོར་བྱེད་དགོས། ཡ་རྒྱབ་སྐྱོར་བྱེད་དགོས་སོ་ཡ། རྒྱབ་སྐྱོར་བྱེད་དགོས། ང་ཚོ་སཔོར་ཊི་བྱེད་དགོས་རེད། འོ་དེ་ང་ཚོ་གལ་ཆེན་པོ་བརྩི་དགོས་རེད་མ་གཏོགས་གཞན་པ་ང་ཚོ་དམིགས་བསལ་གྱི་ཞུ་ཞུ་ཡ། ཁེ་བཟང་ཡོད་མ་རེད། ཁེ་བཟང་ཡོད་མ་རེད། ང་ཚོ་ད་ Support, support, support each other. གུཌ་ཝིལ་འདྲ་བ་དང་ང་ཚོ་སྐྱབས་མིག་གིས་ཏིས་མིག་མཐོང་ཡ་ཆོག་ཨོ་ཡག་པོ་འདུག་ཟེར། འཛམ་གླིང་ལ་སྟོན་དགོས་རེད། ང་ཚོ་ད་ག་དམིགས་བསལ་དེ་ཊེན་ཇི་བལ་རག་ཡོད་མ་རེད། པེ་ཤག་དེ་ཡོད་མ་རེད། ང་ཚོ་ད་བོད་ཀྱི་ཐུན་མོང་མ་ཡིན་པའི་གི་ཀལ་ཅར། བོད་ཀྱི་ཐུན་མོང་མ་ཡིན་གྱི་སྒོར་གཞས་དེ་མདོར་བསྡུ་ན་འཛམ་བུ་གླིང་ལ་ང་ཚོ་གི་ད་ནི་ལྟ་ཤོག་ལ་སྟོན་དགོས་རེད་ད། ང་ཚོ་གི་ཅིག་ངས་ཡང་ ང་ཚོ་ཁ་ཅིག་གི་རིག་གཞུང་འདི་རེད། ང་ཚོ་ཤུགས་འགྲོ་ཕྱིན་འདི་གས། ང་ཚོ་ཁ་ཅིག་རིག་གཞུང་འདི་རེད་ད། ཁྱོད་ཚོ་བོད་ལ་གི་ཀལ་ཅར་ལ་གྲྭ་སེང་ལ་ཨེ་འདྲ་ཡོད་རེད་ད། སྒོར་གཞས་ལ་ཨེ་འདྲ་རེད་ད། ཁྱོད་ཚོ་སྐུ་ཞིག་གཟིགས་རོགས་བྱེད་ད་ལ་ནི་ང་ཚོ་གི་འཛམ་བུ་གླིང་ལ་ཡ་ཕུལ་དགོས་རེད་ད། ཁོ་ནི་འདི་ལྷག་དཀར་སྒོར་གཞས། Cultural promotion ཡ། ཡིན་ཙང་དྲང་པོ་བཤད། རེད་ད་གས། དྲང་པོ་བཤད། ཁྱེད་རང་ཚོ་དོ་སྣང་བྱེད་ཡོད་ན། ཕེ་སི་བུག་དང་ཨིན་སི་ཊ་གྷ་རམ་ག་བ་ལ་བླུགས་པ་ཡིན་ན། ཊིག་ཊོག་ལ་བླུགས་པ་ཡིན་ན། དེང་སང་ཕྱི་ལོགས་མི་གིས་བཏང་ཡས་མང་མང་འགྲོ་གི་རེད། ཡ་ཡ། དོ་སྣང་བྱེད་དགོས་དེ། ཁ་ཤས་ཇ་པ་ནིས་འདི་ཀོ་མེན་ཊི་ཇ་པ་ནིས་དོ་སྣང་བྱེད་དགོས་དེ། ང་ལ་འདི་ཊིག་ཊོག་ས། ཝེ་ཊི་ནམ་མིས། ཝེ་ཊི་ནམ་མིས་དང་ཐའི་དང་། ཇ་པ་ནིས་འདི་ཀོ་མེན་ཊི་ཐའི་ནི་མང་པོ་སླེབས་འདུག་ཡི་གེ་ཁོ་རང་ཐའི་ཡི་གེ་འགྲོ་བཏང་། བཏང་འོང་ད། ངས་ཁོ་ཧ་གོ་རེད། Google Translate བྱས་བྱས་ Google བྱས་ཙང་བྱས་ཙང་དེ། ཐའི་ཊེག་སི་ཁོ་རང་བཏང་འོང་ད་ད་ཁོ་ཧ་གོ་རེད། བྱས་ཙང་གཅིག་ནི་ང་ཚོ་བོད་ནང་ལོགས་ལ་ཞབས་བྲོ་འཁྲབ་མཁན་ཡག་པོ་དེ་འདྲ་འདུག་ཨ། ཁོ་ཚོ་གི་བི་ཌི་ཡོ་དང་ཁྱབ་གདལ་ཤུགས་ཆེན་པོ་འགྲོ་གི་འདུག་ཨ། ཡ། གཉིས་ནི་ང་ཚོ་བཙན་བྱོལ་ནང་གི་ད་བི་ཌི་ཡོ་བཟོ་མཁན་དེ་ཚོ་གི་ཤུགས་རྒྱབ་རོགས། ཡ་ཡ། བོད་པ་གི་ད་ལྟ་ཀལ་ཅར་དེ་རིག་གཞུང་དེ་ཏིས་འཛམ་གླིང་ནང་ལོགས་ད་ལྟ་ཏིས་འགྲོ་བསྡད་ཡོད་རེད། Tibetan community, Tibetan ད་ལྟ་ཡ་ད་ལྟ་གཞས་འཁྲབ་མཁན་ཚོ་སྐད་གྲགས་ཚ་བོ་ཆགས་ན་རེད། ཚང་མ་ད་ཨ་རི་དང་ཡུ་རོབ་དང་ཨ་ལེ་ལེ། ཚང་མ་ད་པར་རྒྱག་མཁན་ཚང་མ་ལ་ཐུགས་རྗེ་གནང་ཞུ་ཡ་ནི། ད་ལྟ་ང་ཚོ་བོད་པ་ག་ཞིག་གི་ཕྱུ་པ་གི་བི་ཛི་ནེ་སི་ཡོད་ར། བུ་མིང་ཆགས་དོར་འདུག་གས། ཨ་མ། འདི་འགྲོ་དོར་འདུག་གས། འདི་ང་ཚོ་གི་ཨོ་ཊོ་མེ་ཊིག་ཨེཌ་ཝར་ཊའིཛ་བྱེད་ཀྱི་འགྲོ་རེད་བསམ་ན་ཁོ་ང་ཚོ་ད་ང་ཚོ་གི་ང་ཚོ་འཇོན་ཡིན་ལབ་གོ་མ་རེད། བཊ་ང་ཚོ་གི་མི་ལ་པར་རྒྱག་བུ་མོ་སྙིང་རྗེ་མོ་ཅོ་བུ་རྫིག་པོ་རྫིག་པོ་རྒྱབ་ཤུཊ་ཅི་ཡོད་ཅི་དང་ ཁོ་ཚོ་གི་ཆོས་དེ་མི་ཨ་དེ་ཆོས་སྙིང་རྗེ་ར་ཟེར་ནས་མི་གཞན་པ་མི་གཞན་པ་ཡོང་གི་ར། ཨོ་ཊོ་མེ་ཊིག་པོ་རོ་མོ་ཤན་ཆགས་ས་རེད། དེ་ལེགས་ར། ཚེ་རིང་ཆུང་གིས་ཊི་ཤར་ཊི་ཡག་པོ་ཞུ་ཞིག་གོན་དང་། འཇོན་ཡིན་ལབ་གི་མ་རེད། པར་ང་ཚོ་གི་ཀལ་ཅར་དེ་པོ་རོ་མོ་ཊི་བྱེད་དགོས་རེད། ཨ་ནི་ཕྲུ་གུ་གཅིག་གིས་གཅིག་ལྟ་གཅིག་གིས་གཞན་པ་གོན་གྱི་འགྲོ། ང་འདི་གོན་གྱི་ཡིན། བུ་མོ་གིས་འདི་ཆོག་གི་ཨོ་ཌར་མང་མང་རེད། ལགས་སོ། ཚང་མི་ག་ཚོད་མང་གོ་ན་མི་ག་ཚོད་གོ་ཤེས་ག་སླེབས་ཀྱི་རེད་མང་ར། མི་མང་སོ་ཤལ་ཡ་ཆེ་མི་མང་ས་པ་པན་སྐྱིད་པ་ཞིག་རེད་ར། རེད། ད་ལྟ་ཨེ་མེ་མང་པོ་རེད་ཆེ། ཁོ་རང་སལ་མན་ཁཱན་རེད། ཁོ་རང་ཨ་མིར་ཁཱན་རེད། ཡ་ཀའོ། ཁོ་འདི་ཨག་ཤི་ཀུ་མར་རེད། མའི་མི་ཀ་སིང་། མི་ཀ་སིང་། མི་ཀ་སིང་། མི་ཀ་སིང་རེད། What is Mika Singh? Mika Singh rapper ཇོ། ཞེ་ད་ངེས་དེ། ཨོའི་པཱ་ཇི་ཟེར། Why? सुबह होने ना दे ལ། Why? ཁ་དྲོ་མི་ཀ་སིང་མིག་ཤེལ་ནག་པོ་གོན་ནས། མི་ཀ་སིང་རྟག་པར་མིག་ཤེལ་ནག་པོ་གོན་ནས་ར། མཚམས་མཚམས་ཡང་ང་ཚོ་བགོ་བཤའ་རྒྱག་གི་རོ། ང་ཡང་ང་རང་སོ་སོ་སོ་ཚོར་བ་དང་། ཡ། ངས་སྔོན་མ་བགོ་བཤའ་གི་བི་ཌིའོ་རྒྱག་དུས་རོ། བགོ་བཤའ་འཁྲབ་ཤེས་ཀྱི་ཡོད་ན་ད་མེད་ན་ད་ཚང་མ་ལ་ངས་རྒྱག་གི་ཡོད། ཡིན་ནའི་རྗེས་ལ་ང་ལ་མེ་སེ་ཇི་སླེབས་སོང་། ཅོ་ཅོ་ང་ཞབས་བྲོ་འཁྲབ་ཤེས་ཀྱི་མི་འདུག་ཁྱེད་རང་བི་ཌིའོ་སྟོན་རོགས་བྱེད་ཟེར། ཨོ་ཁེ་ལབ་ཡིན། དེ་ནས་ང་བི་ཌིའོ་རྒྱག་མཚམས་བཞག་ཡིན། ངས་དམིགས་བསལ་གྱི་ཞབས་བྲོ་འཁྲབ་ཤེས་ཀྱི་མ་ཤེས་མཁན་ཅིག་རྒྱག་ཡ་ཞུ་བ། ཡ་ཡ། དེ་ངས་མཚམས་བཞག་ཡིན། ག་ཅི་ལབ་ན་ཁོ་ཚོ་ཡང་སོ་སོ་སོ་པ་རའི་ཝེ་སི་དགོས་ཀྱི་འདུག་ཡ་ཡ་ཁ་ཤས་འདུག་ངས་ག་རེ་ངས་དམིགས་བསལ་ག་རེ་རྒྱག་ཡོད་ར་ན། ལྷག་པར་དུ་ང་ཚོ་བི་ཌིའོ་ལྷག་དཀར་ནང་ལོགས་ལ་སྒོར་གཞས་འཁྲབ་བསྡད་མཁན། ལྷག་པར་དུ་ སྒོར་གཞས་ལ་དབྱིངས་ཡོད་མཁན། སྒོར་གཞས་ལ་དབྱིངས་ཡོད་མཁན། ཡ། ཨ་ནི་བི་ཌིའོ་བརྒྱབ་ནས་ཁོ་ཚོ་ཁྱད་པར་མེད་མཁན། ཁོ་ཚོ་ལ་ཡང་དཀའ་ངལ་སྐྱེ་མེད་མཁན། མེད་མཁན། དེ་ཚོ་ལ་དམིགས་བསལ་ཞིག་ངས་རྒྱག་ཡོད། འདི་ལྟར་རེད། ང་ལ། དངོས་གནས་འདི་ནས་བི་ཌིའོ་ཁྱོད་ལ་སླེབས་སོང་། མི་ཁ་ཤས་ལབ་ཡོད་དོ་ཡ། མི་ཁ་ཤས་ལབ་ཡོད་དོ་ཡ། ཁ་ཤས་ནི་ད། ཨོ་ང་ཡི་གི་དེ་ཆོས་དེ་སྐྱོག་འདུག་ཁང་ས་མ་རེད། ཨེ་ནི་མ་རེད། ཨེ་ནི་མ་རེད། པར་བེད་ཁ་པར་རྒྱག་ག་ཚང་མ་པར་བེད་པར་མ་རྒྱབ་ལབ་མཁན་སླེབས་ཏེ། མ་རྒྱབ་འདི་ལྟར་ལབ་མ་སོང་། ཁ་ཤས་ཀྱིས་བི་ཌིའོ་རྒྱབ་ས་ར་ལེ། ཨ་དེ་བི་ཌིའོ་ནང་ང་ཡག་པོ་ཐོན་མི་འདུག་ཀུ་ཤི་འདི་སུབ་རོགས་བྱེད་དང་ལེ། ཨ་ལེ་ཨོ་ཁེ། པར་ད་ཧེག་ད་ང་ཁྱོད་ཀྱི་སྐར་མ་གཅིག་སུབ་པར་ནི། བི་ཌིའོ་གཞས་ཚང་མ་བརླག་གི་ཅིག་གི་ར་ཨེ་ཕེག་ཊི་གི་ར། སུའི་རུ་ཡོད་མ་ར། ཏོ་ཚང་མ་ཅི་ཡིན་ཁ་ཚ་ཤེལ་འགྲོ་ཅོ་ཨི་ཌི་འགྲོ་མི་བྷ་ལར་བཟོས་བྱ་ཡ་ཅོ་དེ་ཅི། གལ་སྲིད་ཏོ་ཏོ་སུ་མི་འགྲོ་གྲོགས་རོ་མཐོང་ན་གྲོགས་བྷ་ལར་བྱེད་ཡ་ཅོ། འདི་སུ་ཡིན་ཨི་ཌི་ཅིག་རྐང་སུ་ཨེ་ལེ་ལོ་མི་འདུག་བཟོ་གོ་འདུག་ར། རེད་རེད། འདི་སི་ཊུ་ཌི་ཡོ་འགྲོ་ཨ་སུ་དཀའ་ལས་ཀྱང་བཟོ་གོ་འདུག་ག་བ་འདི་ཆ་ཚུ་མི་གེ། འདི་སུ་ཡིན་གི་ད་རུང་། ཁྱོད་ཚོ་ཀེམ་ར་ཡག་པོ་ཡོད་ར་ཐིག་རེད། མ་རེད་གྲོགས་པོ་དེ་སུ་འདི་རོ་ཆགས་ན་མི་ཁ་གྲོགས་དོན་གཅོད་རོ་ཆགས་ཡང་ཀི་ཡང་ཆོས་ཅོག་ཙམ་ཆགས་ད། འདི་པར་གོ་འདི་བྱས་བཞག་ཧ་ཡ་ཆ་བཞག་ཡ་ཁ་ལ་ལ་བ། ཅི་ད་ཚང་མ་རྒྱ་ནག་ད་རྒྱབ་ཐུབ་ན་ད་ཡག་པོ་འདུག་ག་ལ་ན། རི་ཟིན་ག་ལ་ན་ཡ། ད་དཔེར་ན་ཚེ་རིང་ཆུང་གིས་ཚང་མ་རྒྱག་གི་འདུག་ག་ལ་ན། སྤུན་ཀྱག་ཡོད་ད་ཁྱོད་ཕ་མ་ད་ཁོང་ཚོ་སྤུན་ཀྱག་ཕ་མ་དེ་ཡོད་མཁན་ཁ་ཤས་སྤུན་ཀྱག་རྒྱ་གར་དང་ད་ལུང་པ་ག་བ་ག་ས་ཡོད་མཁན་ཚོ་ལྟ་གི་འདུག་ངའི་སྤུན་ཀྱག་ངའི་སྤུན་ཀྱག་ད་ལྟ་ཊོ་རོན་ཊོ་ཡོད་རེད། སྒོར་གཞས་འཁྲབ་དགོས་རེད་ནས་དོན་མི་འདུག་ལྟ་གི་འདུག་རེད། ཁོང་ཚོ་སྐྱིད་པོ་འདུག་མི་འདུག་ལ། ཁོང་ཚོ་སྐྱིད་པོ་ད་ངའི་ཁ་ཤས་ཨ་ཕ་མཐོང་སོང་། ངའི་ཁ་ཤས་རྨོ་མོ་མཐོང་སོང་ལ་ནས་ག་གི་འདུག་ཡིན་གྱི། རེད། དེ་ཡག་པོ། འོ་དེ་ཡག་པོ་འདུག་ང་ལ་ཀམ་པི་ལེན་ལེ་ལེ་ད་གི་ཁྱོད་ཡོང་ལོ་ཆེ་དེ་ཚོ་ཏི་སི་རྒྱ་ད་ག་ཅི་རིང་ངི་ག་ཅི་ནས་རེད་ལ་ཡིན་པ། ང་ཚོ་ཕྱིའི་ལུང་པ་ལ་ཡོད་རེད་ཟེར། ངའི་ཕ་མ་ཕ་གི་སྒོར་གཞས་འཁྲབ་པ་སླེབས་ཡོད་རེད་ལ་ཟེར། ཡ་འོ་ད་ཡིན་འགྲོ་འདུག་ད་ཡིན་འགྲོ་འདུག་ཟེར། ད་ཨ་ནི་མཐོང་ན་སེམས་པ་སྐྱིད་པོ་འདུག་ཟེར། ཨ་ནི་འོ་དེ་ཁྱད་པར་ཆེ་ལ་ཡོད་ཟེར་ར། ད་དེ་ཡག་པོ་འདུག་དེ་ཡག་པོ་འདུག་དེ་ཡག་པོ་འདུག་ཨ་ནི་ཅིག་བསམ་བློ་ཅིག་བཏང་ན། དེ་གང་ཡག་པོ་ཟེར་གི། དམིགས་བསལ་གྱི་དམིགས་བསལ་གྱི་དོན་དག་ལོ་ཚང་མས་འདྲ་མིན་སྐྱབས་སྟངས་འདྲ་མིན་འདི་ཚང་མས་ལ་གོལ་ཅིག་ཨེ་ཕེག་ཊི་གོ་ར་ཡག་པོ་ཆགས་ད་གོལ་ལ། མི་དེ་ལོ་རྒན་པ་རྒན་པ་དང་རྒྱབ་རོགས་བྱས་ནས་ཁོ་གི་ལ་ད་སི་ཊར་ཊིང་དུ་ཚང་མ་རྒྱག་གི་འདུག་དེ་དཔེ་སྙིང་རྗེ་མཐོང་གོ་ར་ད་ངས་ང་ད་ག་འོ་སྐྱེ་ཚང་མ་ཡག་འགྲོ་མ་འགྲོ། ད་ང་ཡང་གཞས་ཁ་ཤས་ལ་ཡོད་འཁྲབ་བེད་ཁོ་འཁྲབ་ཤེས་མི་འདུག་ད་ག་ལ་ད་ཁ་ཤས་ལངས་དེ་ཡོད་ད་ནི་ད་པར་ཁ་ཤས་ད་ལ་ད་ཁྱོད་ལ་ད། ཚུ་ཁ་ལོ་འདེད་ད། ང་ད་ཁྱོད་བི་ཌིའོ་སྒོར་གཞས་བི་ཌིའོ་རྒྱག་མཁན་ད་ར། མི་ཁ་ཤས་དེ་ལ་ཤུགས་ལག་པ་གཡུག་ས་ཏག་ཏག་སི་ཊེབ་ཏག་ཏག་འགྲོ་བསྡད་ཡོད་ད། ཨ་ནི་འགྲོ་བསྡད་ཡོད་ད། དེ་ལ་པར་ཅིག་ཡོད་ད། ལངས་བསྡད་ཡོད་ད། ལངས་འཁྲབ་འཁྲབ་ཤེས་ངོ་མ་ཨ་ནི་ལྟ་བསྡད་ཡོད་ད། འདི་རྒྱབ་ཨེ་མེད་གི། འདི་རྒྱབ་ཨེ་མེད་གི། རྒྱབ་ཨེ་མེད་གི། དེ་སི་ཊར་ཊི་ལེ། འོ་དེ། འདི་ག་ལ་བ་ལ་ན། གོ་ལ་གོ་ལ་དེ་གཞས་དེ་གཞས་སའིཌ་ལ་བླུགས་ར། གོ་ལ་ཨིན་ཊྲོ་བི་ཌིའོ་ལ་ཡི་ར་ཨིན་ཊྲོ། སྟོན་གྱི་ད་ཚང་མ། ཨེཊ་ལིསཊ་ད་སེ་ཀེན་ཌི་གཅིག་ལྟ་ཡ་ར་ན་སྐྱིད་པོ་ཆེ་ད་མི་ད། མང་པོ་མཐོང་མ་རེད་ད་མི་ཁ་ཤས། ཡག་པོ་མཐོང་སོང་ཡིན། བི་ཌིའོ་རྒྱབ་ཀྱི་རེད་མང་ས་ཨིན་ཊྲོ། སྐུ་མོ་འདི་དེ་སྐྱོ་རོགས་བྱ་དུང་སྐྱོ་རོགས་དང་། དར་ཆ་དང་ཅིག་དེ་སྐྱོ་རོགས་དང་། ཨིན་ཊྲོ་བི་ཌིའོ་དེ་ད་ཕ་ཡ་རེད་ཕ་ཡ་རེད། ཟེར་དེ་སྐྱོ་དེ་ལུག་ཡ། ཨིན་ཊྲོ་གཅིག་པུ་ལྟ་བསྡད་ཀྱི་ཡོད་ར། ཞབས་མ་བཏང་ན་མི་འདུག། ང་ཚོ་ཡིན་ད། ཧེ་ལོ། བི་ཌིའོ་བཟོས་ནས་བླུགས་ཤོག་ཚུར་བཏང་ཡ་བཏང་གི་མ་རེད། ཁྱོད་ལ་བཏང་ངས་ཀྱི་ལོ་ཀེ་ཤན་བཏང་ཡིན་པ། གཅིག་གཉིས་ཀྱི་བི་ཌིའོ་བླུགས་ཤོག་ཉི་མ་ད་ཆུ་གཉིས་ པ་ཀིང་ལ་མོ་ཊ་བཀག་ཡ་རེད་ད། གཅིག་ཏག་ཏག་བཟོས་ཡ་ང་ཚོ་གཉིས་སུ། ཉི་མ་ཉི་མ་ཟིན་ད། ཨ་ལས་ད་ཚུར་ལས་རེད་ཚུར་ལས་རེད། ཟམ་པ་བཀག་ཡོད་ས་ར་ཚུར་ལས་རེད། ཏག་ཏག་བཟོས་ཀྱི་ཀམ་ཤེས་བཞག་ལོ་ཡ། ཆུ་གཉིས་སུ་འཇིབ་ཕོན་ ཨོ་ཟམ་པ་འགྲམ་ད་ཡོད་ད། What do you guys think? ཕ་གི་ནས་འདི་བར་དུ་ཡོད། འདི་བར་དུ་སྐར་མ་ག་ཚོད་ཁ་ཤས་ཤིག་ཕ་གི་ནས་འདི་བར་དུ་སླེབས་ཡ་ལ་སྐར་མ་ཁ་ཤས་ཤིག་འགོར་སོང་ར། ཕ་གི་ནས་སླེབས་རྒྱུ་དང་འདི་ནས་འདི་བར་དུ་སླེབས་རྒྱུ་ཡོད། འདི་ནས་འདི་བར་དུ་སླེབས་ཡ་ལ་སྐར་མ་མང་འགོར་སོང་། དེ་ལམ་ཁ་དེ་དྲི་བ་ཁ་ཤས། ཁྱོད་ཚོ་ལ་ཁྱོད་ཚོ་བསམ་ཚུལ་ལ་ཟིན་ད། ང་ཚོ་སྒོར་གཞས་ཡོད་ར། བོད་ནས་ན་སྒོར་གཞས་ལ་གཞས་འདི་ཚོ་དཔེ་ཨོར་ག་ནའིཛ་འདུག་མི་འདི་ཚོ་ལས་ཀ་བྱེད་མཁན་ལས་ཀ་བྱེད། འཁྲབ་མཁན་འདི་འཁྲབ། མི་གང་བྱུང་མང་བྱུང་འཛུལ་སླེབས་འགྲམ་བྱེད། ཁྱོད་ཚོ་ང་ཚོ་སྒོར་གཞས་ལ་འདི་ཅིག་བསམ་ཚུལ་རེད་ཡ། ཨིམ་པུ་རུབ་བྱེད་ཀྱི་ཆ་ལ་འདི་ཨིན་ཝའི་རོན་མེན་ཊི་ཡོད་ར་ཧ་ལ། ད་ལ་ཤེས་མ་སོང་ག་རེ་ཟེར། ང་ཚོ་ག་ཅིག་ལེ་ཨའུ་ཊི་ཡོད་ར། འདི་འཁྲབ་སྟངས་དང་འགྲོ་སྟངས་འགྲོ་དེ་ཅ་ལག་བཞག་ཡིན་ན་རེད། ང་ཚོ་ཚང་མ་རེན་ཌོམ་དང་གང་བྱུང་མི་ཚང་མ་གང་བྱུང་མང་བྱུང་མི་ཁ་ཤས་རབ་སི་ལེ་ཨ་རག་གཏོང་ཁ་ཤས་ཐ་མག་གཏོང་འདི་ཅ་ལག་བཞག་ཁ་ཤས་ཡང་ལངས་མི་ཀེམ་ར་ཀེམ་ར་དང་ལངས་དེ་ཨེ་ཀ་ཡ་དོ། མི་རེན་ཌོམ་ལི་དེ་གང་བྱུང་མང་བྱུང་འདི་རུལ་སི་འགྲོ་མི་འདུག་རུལ་སི་རེ་གུ་ལེ་ཤན་འགྲོ། ཨོར་ག་ནའི་ཛི་མི་འདུག་བྱེད་ད། སྤོ་སྤོ་ཆུང་ཆུང་ཞིག་འདུག་ཏེ་ཅིག་ཁྱེད་ས་ནི་སྡུག་ཅག་དཔེ་བརྡབས་སུ་སྐྱེ་ཆོག་ཉི་མ་གཅིག་ཡོད། ཉི་མ་གཅིག་དཔེ་སྡུག་ཅག་དཔེ་མགོ་རོ་བརྡབས་ན་དཔེ་ས་གི་ར་ཁོང་ཚོ། འདི་གང་རེད་ཟེར་ཕྲུ་གུ་ཕ་མ་འདི་ཚོ་གི་ཕྲུ་གུ་ དཔེ་ཞེ་ན་ཚོགས་འདུག་ད་གེ་དེ་ཕྲུ་གུ་ཆུང་ཆུང་འདུག་སྤོ་ཆུང་ཆུང་ཚོ་རྒྱུ་ཆ་ལེན་ལེན་ཧ་གོ་མི་འདུག་དེ་དེ་འདུག་དོ། ང་ཚོ་པར་རྒྱག་ནས་འགྲོ་འདུག་ར། རོན་ཅིག་འདུག་གེ། འོ་དེ་རོན་ཅིག་འོ་དེ་སྡུག་ཅག་དཔེ་འདུག་འོ་དེ་ ང་ཚོ་རི་ན་མ་ན་ཀེམ་ར་གིམ་བལ་ཆེན་པོ་ར་ཀེམ་ར་མི་གཅིག་སྐོར་ཀོང་ཁེན་ད། མི་གཅིག་སྐོར་ཁེན་ད་འོ་ཟེར་སྤུ་གུ་ཆུང་ཆུང་ལོ་ད་ལྟ་ལོ་4་5་གསུམ་བཞི་གསུམ་བཞི་བྱེད་ཀྱི་དོན་དུ་ལེགས་དོ། པར་ནས་གློད་བཞག་འདུག་གློད་བཞག་འདུག་མི་དེ་ནས་གཞས་འཁྲབ་དེ་མི་ཚང་མ་མུབ་བྱེད་དུ་ཡོད་ར་ཡ། དེ་འོ་དེ་ང་ཡག་པོ་མཐོང་མི་འདུག་མི་ཁ་ཤས་ཨེག་ཊིབ་ཡོད། རྐང་པ་བོལ་ཡོད་ཀྱི་འདུག་ངས་སྡུག་ཤོས་ག་རེ་མཐོང་འོ་མཐོང་གི་འདུག་ཡ། སྤུ་གུ་ཆུང་ཆུང་འདུག་སྤུ་གུ་ཆུང་ཆུང་དེ་གློད་བཞག་གི་འདུག་ག་ལ་ན་མི་ཚང་མ་གཞས་འཁྲུག་པོ་ཡོད་རེད། མི་ཚོ་གཞས་ལ་དབྱིངས་ལ་འཁྲབ་གི་ར། སྤུ་གུ་ཆུང་ཆུང་དེ་ཚོ་ད་མགོ་དེ་ཚོ་ཚང་མ་སྒོ་ང་པགས་པ་འགྲོ་ཡོད་ལབ་ཡོད་དོ། དྲང་པོ་བཤད་ལབ་ཡོད་དོ། ཧྥུ་ལི་ཕོམ་ཆགས་ཡོད་མ་ཡོད་ད་ན་བོན་དེ་ཚོ། བོན་དེ་ཚོ་མཁྲེགས་པོ་ཡོད་མ་ར། ཤུགས་ཆེན་པོ་འགྲོ་ཁྱེད་ན་ཀྱེ་ཨོན་ད་ཨེ་སྤོ་འགྲོ་གི་ར། ད་ཀྱེ་དཀོན་མཆོག་གསུམ་ང་འོ་དེ་ཡོད་ཤེས་ཀྱི་འདུག་ང་ག་དུས་ཡིན་ན་ག་དུས་ཡིན་ན་ང་པར་རྒྱག་ར་ལབ་ཙང་། ང་ཉི་མ་གཅིག་དགའ་ལྡན་ཆོས་སྡིངས་ག་ཆུང་ཆོས་སྡིངས་ལ་རེད་ར། སྤུ་གུ་གཅིག་ང་ཨ་ནི་བེག་ཏེས་བྲོས་ཡིན་པ། སྤུ་གུ་གཅིག་ད་རྒྱུ་ཆ་ལེན་ལེན་ས་སྡུག་ཅག་དཔེ་ཐབས་སུ་ད་པན་མགོ་བརྡབས་མ་ས་མ་རིས་སྙིང་རྗེ། བུ་མོ་ཆུང་ཆུང་ཞིག་འདུག་ཁ་ཤས་བུ་ཁ་ཤས་བུ་ཡོད་ཆུང་ཆུང་རེད་ཞིག་གི། ཁ་ཤས་བུ་དེ་མགོ་འགྲོ་བརྡབ་པ་ཅིག་ད་ང་ཉག་རེད་ཀྱེ། ང་ཚོ་ལ་ཞུས་འདུག་ཀེམ་ར། ང་རང་མ་རི་ཀེམ་ར་མ་ཆགས་མི་རི་པན་ཁེ་བ་ཉན་ག་ར། སྤུ་གུ་ཆུང་ཆུང་དེ་ནས་གློད་བཞག་ཡ་དེ་ཞིག་ངས་འདི་མཐོང་གི་འདུག་དྲང་པོ་བཤད། ད་དེ་ཨིམ་པུ་རུབ་བྱེད་དགོས་འདུག་འདི་ད་དེ་གི་ཧོམ་ལེས་ད་དུ་ད་རང་ཡོད་མ་ལས་ཡོང་གི་ར་མ་ཡོང་ལག་ཤིང་མ་ར་ད། སྤུ་གུ་ཆུང་ཆུང་ཨི་སེ་གི་སྤུ་གུ་ཆུང་ཆུང་འདུག་སྤུ་གུ་ཆུང་ཆུང་ལོ་3་4་བྱེད་ཀྱི་འདུག་ད། ད་གཞས་འཁྲབ་མཁན་ཡིན་ན་ད་ཁོ་རང་ལན་ལ་བསྡད་བསྡད་ར། གཞས་མ་འཁྲབ་ཨེ་པ་ར་ནས་འཛུལ་ལེ་ཡིན་འདུག་ད་གློད་བཞག་གི་ད་ཁོ་མ་དེ་ཡག་པོ་མཐོང་མི་འདུག་ངས། ངས་དེ་ཡག་པོ་ཁྱོན་མཐོང་མི་འདུག་ལས། ཕ་གི་ལ་གཞས་ཤུགས་ཆེན་པོ་འཁྲབ་བསྡད་དུས། གཞས་ལག་པ་གཡུག་རེད་ལ་མི་རྒྱབ་ལ་ལྟ་ལྟ་ཐུབ་མ་ར་ཁ་ཤས་ཁ་ཤས། རེད་རེད། སྡུག་ཅག་ཞིག་ཁྱེར་ན་ཚར་ར། ད་ཡ་ད་ང་ཚོ་སྒོར་གཞས་ལ་གང་ཡག་པོ་མཐོང་སོང་། འདི་ཨིན་ཝའི་རོན་མེན་ཊི་ཡོང་གི་རེད་ད། ཨོར་ག་ནའི་ཛི་བྱེད་སྟངས་རེད། འདིར་གང་ཡག་པོ་འདུག་པོ་ཟི་ཊིབ་གང་འདུག་པོ་ཟི་ཊིབ་ལ་གང་ཡག་པོ་འདུག་ལབ་ནས། པོ་ཟི་ཊིབ་འགྲོ་གི་ང་ཚོ་སྒོར་གཞས་ཨིན་ཝའི་རོན་མེན་ཊི་འདི་ལ་གི་འགྲོ་སྟངས་འཇོག་རེད་ད་ཕ་ལོ་འདི་ལ། ཡག་པོ་རོ་འདོད་ད་ཅིག་གང་ལོ། བྱེད་སྟངས་འགྲོ་ད་མི་ཁ་ཤས་སི་པི་ཀར་ཁྱེར་ལི་གི་རེད། ཁ་ཤས་ཇ་འགྲོ་སྤྲད་འགྲོ་དང་ཆུ་འགྲོ་ར་ད། མི་གོ་སི་མ་སི་ཡག་པོ་གོ་སི་མ་སི། མི་སྒོར་གཞས་བཏང་ད་ཡ་ཡ་ཡ་ད་སྡུག་ཅག་མ་འདུག་ཨ། སྡུག་ཅག་མེད་ས་ཌྲོ་བེག་འགྲོ་གི་དེ་ཅིག་ང་ཚོ་གི་ཨིམ་པུ་རུབ་བྱེད་དགོས། ཡག་པོ་མ་གང་འདུག་ལ་ཡག་པོ་འདུག་ཚང་མ་ཡག་པོ་འདུག་ཡ། ཚང་མ་ད་ཡག་པོ་འདུག་འཛམ་གླིང་ཚང་མ་ཡག་པོ་འདུག་ཤིང་སྡོང་ཡག་པོ་འདུག་ཆུ་ཡག་པོ་འདུག་ད་པིན་པོའིན་ཊི་ཅིག་འདུག་ར། རྩྭ་ཡག་པོ་འདུག་ཆུ་ཡག་པོ་འདུག་ལ་ཡ། ཁྱོད་ཀྱིས་དྲི་བ་བཏང་སོང་ད་ལན་རྒྱབ་མ་སོང་། ང་རང་ལན་རྒྱབ་ཀྱང་མ་རེད། ནོ་ངས་ཁ་ལག་དེ་ཧོ་བས། དེ་སར་སྒོར་གཞས་ལ་ན་ཡོད། ད་ཁྱེད་ཊོ་པིག་འདྲ་མི་ཤེས་དེང་སང་དུ། What's wrong with the people right now? ཨ་ནི་ངས་ཡ་མི་ད། What's wrong with the people right now? མི་དེ་པོ་བླམ་ག་རེ་འདུག་མི་ག་རེ་པོ་བླམ་སོལ་བྱས་ལ་ག་རེ་བྱེད། ས་ཡག་པོ་བྱས་ཅིག་ཡག་པོ་བྱས་ཅིག་པར་ཡག་པོ་རྒྱབ། That's it. གཅིག་དེ་མིན་གཉིས་མ་ང་ཚོ་དྲང་པོ་བཤད་ར། ངས་ཅིག་ལབ་དགོས། ཁྱོད་གང་ལ་ས་སྐད་ཆ་གོ་སོང་། Beside སྒོར་གཞས། What's wrong with the people? Like མི་དང་། བོད་པ་གཅིག་པོ་ལས་མི་དང་འཛམ་གླིང་མི་ཨིན་ཇི། Black, Spanish, white, black ཚང་མ་ལས་མི། How to be like stay འཛམ་གླིང in peace, you know? Like, པར་ཡག་པོ་རྒྱབ། པར་ཡག་པོ་རྒྱབ། ད་ཟེར་ཟེར། པར་ཁོང་ཚོས་པར་ག་རང་རྒྱབ་འོར་ད། ཁྱོད་རང་ཡོང་ཁྱོད་རང་ཡོང་། སྒོར་གཞས་སྒོར་གཞས་ལ་པར་ཡག་པོ་གཅིག་པོ་རྒྱབ། ད་ཟེར། པར་རྒྱབ། ཁོང་ཚོ་ཚང་མ་སྒོར་གཞས་འཁྲབ་པ་ལ་ཡིན། ཁྱོད་རང་ཡོང་པར་ཡག་པོ་ཞིག་རྒྱབ་ར་འཛམ་གླིང་ལ་བསྟན་ད་དེ། ཁྱེད་རང་འགྲིག་པ་ཕོ་ལོབ། ཁོ་རང་འགྲིག་པ་འགྲིག་པ་འགྲིག་པ། ཁྱེད་རང་འགྲིག་པ་དང་རྦད་དེ། ངས་འགྲིག་པ་ཁོའི་ཐུགས་ཀྱི་འགོ་བཙུགས་མ་ཟིན་ཡ། ད་ལྟ་ད་ལྟ། ཁོ་ཚོ་ད་ལྟའི་སྒོར་གཞས་དང་འཇུས་ཏེ། ད་ལྟ་ང་ཚོ་སྒོར་གཞས་ལ་པར་རྒྱག་འགྲོ་བསྡད་ཡོད་ར། འཛམ་གླིང་འདི་བ་འགྲོ་བསྡད་བཞག་ཆོག་མ་ཆོག་ཟླ་གོ་ཁ་ཤས་ཟེར། ཨོ་གནམ་གཤིས་ཡག་པོ་འདུག་ལས་བྱ། ཡིན་ལབ་ས་ནི་གཉིས་ནི་ལབ་ས་ནི་མི་སར་སྒོར་གཞས་ད་ལྟ། ཁོ་འགོ་བཙུགས་མི་འདུག་ཅེས་ང་ག་ལ་སོང་ཟེར། ང་འགོ་བཙུགས་མ་ཟིན་ཡ། མ་རེད། སྒོར་གཞས་ལ་མེད་པ་ཅིག་སྐད་ཆ་ཊོ་པིག་ཇེ་ནེ་རལ་སྐོར་སྐད་ཆ། ཨ་ལ་ཇེ་ནེ་རལ། ཨོ་ཁེ་ཨོ་ཁེ་ཨོ་ཁེ། ཇེ་ནེ་རལ། འཛམ་གླིང་ནམ་རྒྱུན་གྱི་མི་ག་ What's the problem in the world? དེ་ནས་ལ་ཡག་པོ་བཟོས་ཕྱི་ལོ། དམག་རྒྱག་བསྡད་ཡོད་རེད་མི། I know དམག་རྒྱག་བསྡད་ཡོད་ལ། འཛམ་གླིང་ཞིག་མི་མ་ནི་མ་མ་ནི་མང་སུ་དྲང་དུ་ལས་ཀྱི། ཁོ་ལ་སྒོར་གཞས་ཆེན་པོ་ཡིན་ཤོག་མི་མང་ཤི་བོ་ར། མི་མང་ཤི་བོ་ར། དམག་རྒྱག་ཞི་བདེ་ཡོད་མ་རེད། ཞི་བདེ་ཡོད་མ་རེད། ཁོ་རང་རེད། འཛམ་གླིང་ག་ལ་གནས་ཞི་བདེ་ཡོད་མ་རེད། ལོ་ན་འགྲོ་ ངས་གཅིག་ལབ་པ་དང་དེང་སང་ང་ཚོ་སོ་སའི་ཊི་ལས་ཀའི་མི་མང་པོ་མི་མང་པོ་ད་ཧ་མ་སོ་ར། མི་མང་ཆེ་དེ་མེན་ཊལ་ཧེལ་འགྲོ་ཡོད་ཟེར། པོ་རོབ་ལེམ་འགྲོ་གི། ཌི་པི་རེ་ཤན་འགྲོ། ཨེན་ཛའི་ཊི་འགྲོ། འདི་ལ་ཆགས་ཀྱི་ཡོད་ཟེར། ཨོ་ཀེ་ཅུ་སོང་། ཨོ་ཁ་ནས་ལས་ཡ། ད་ང་ཚོ་ཡུ་ཊུབ་པ་གཅིག་ཡིན་ན་མིན་ན་གཅིག་ལས་ཟེར་ཡ། མ་ས་ལ་ལུག་གོར་ད་ཡིན་མ་ཆ། ཨོ་ཡ། ཁམས་སམ་དེ་ཤོག་ཡ། ཁམས་ཁམས། ད་ང་ཚོ་ཁ་ནས་རེས་ད་ཀ་རན་ཇོར། ཀ་རན་ཇོར་ལས་ཀ་རན་ཇོར། ཀ་རན་ཇོར་ལས། ཀ་རན་ཇོར་ལས། ཀེ་ཙོག་པ་ཆ་རོ་པ་ལ་སོང་། ཀེ་ཚ་ཀ་ར་ཤི་ཏོ་ཡོད་མ་ར་ཀེ་ཙོག་མར་མར་མར། ཌའི་རེག་ཊར་རེད་ཟེར་གོ་རེད། ཡོད་རོ་ཡོད་རོ་མེད་རེད་ཟེར་གོ། ཁོ་ལུགས་སུ་ཚ་ཀ་ར་འདུག་ཀེ། ཆོ། པོ་ཌིའུ་སར་ལ་པོ་ཌིའུ་སར། དེ་ཡིན་ག་ཅི་ན་གལ་ཏེ་སེ་ཀ་རན་ཇོར་ཡིན་ན་ཁོ་ཡོང་གི་རེད། མང་ཤོས་ཁོ་རེད་ཡོད་རོ། ད་ང་ད་ཡིན་ནི་མིང་བཏགས་ས་རེད་ཞེས། ཚང་མ་མིང་ཡོད་རེད། འདི་ད་འདི་མི་ཀ་སིང་རེད། མི་ཀ་སིང་རེད། ཨ་མིར་ཁཱན་རེད། ཨ་མིར་ཁཱན། སལ་མཱན་ཁཱན། སལ་མཱན་ཁཱན། ཀ་རན་ཇོ་ཧར། ཁྱོད་ག་རེ་ཁྱོད་ག་རེ། ང་ཇེ་ཀི་ཤ་རབ། ཇེ་ཀི་ཤ་རབ། ཇེ་ཀི་ཤ་རབ། ཁོ་ཚོ་ད་ཁོ་ད་ཡི་མིང་བཏགས་མ་ཁོ་འབྲུག་སེང་བཏང་བསྡད་སོང་དེ་རྗེས། ཨ་ལས་མིང་བཏགས་དེ་ག་ལ་ཁོ་ཕར་བུད་སོང་རེད། སུ་ནི་ཤ་ཏི། སུ་ནི་ཤ་ཏི་ཡོ། ཨ་ཡེ། ཊོ་པིག་གཞན་པ། རེད། སྐྱིད་པོ་ཁའོ་འདུག་གི། གོ་རེད་རང། གཉིད་ཁུག་དེ་འདི་ཉི་མ་ཡིན་ང་། ཨོ་ཙི། གང་གི་ཡོད་རེད། You have to wake up, man. སྐྱིད་པོ། གཅིག་བཏུང་གཅིག་བཏུང་བཏུང་རེད། ག་ག། ཐུག་པ་འདི་འདི་ཡོད་རེད། པེབ་སི་རེད། ང་རང་བཏུང་གི་མ་རེད། ང་པེབ་སི་འཐུང་རེད། པེབ་སི་འཐུང་མེད། ཨ་ཀྱ་ཕི་ཏི་ད་ད། ཆུ་ད་ཁོལ་འདུག་ཆུ་མེད། འཐུང་མེད་བ། ཅི་གང་འཐུང་མེད། འཐུང་འཐུང་ཡ། པེབ་སི་འཐུང་རེད། ཁྱོད་ད་ནི་འཐུང་མེད་ག་ཅིག་བཏང་བ་ར།